སྐད་ཅིག་དང་པོ་ཁོ་ར་འགྱུར་བའི་རང་བཞིན་ལ་གྲུབ་བསྡད་ཡོད་པ་རེད། གལ་ཏེ་སྐད་ཅིག་དང་པོ་དེ་འགྱུར་བའི་རང་བཞིན་ལ་སྐྱེས་མེད་ན། རེད་པ། སྐད་ཅིག་དང་པོ་དེ་མི་འགྱུར་བའི་རང་བཞིན་ལ་བསྡད། སྐད་ཅིག་གཉིས་པ་འགྱུར་ཡག་དེ་རྒྱུ་གཞན་ཞིག་ལ་ལྟོས་པ་ཡིན་ན། ཨེ་ནི། རྒྱུ་གཞན་ཞིག་མ་འཕྲད་ན་སྐད་ཅིག་དང་པོ་དེ་འགྱུར་བ་མེད་པ་ཞིག་བསྡད་དགོས་པ་ད། ཡིན་ནའི་དེ་མི་འདུག་བ་ད། ད་དེ་འདྲ་ཡིན་དུས་ཙང་ནས་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་དུས་སུ་མ་བསྡད་པ་དེ། རྒྱུ་ཡིས་བསྐྱེད་པ་ཙམ་དུ་མ་ཟད་པས། སྐད་ཅིག་དང་པོ་ཁོ་ར་རང་དུས་ལ་མི་སྡོད་པའི་རང་བཞིན་དུ་གྲུབ་བསྡད་པ་དེ་རྒྱུ་ཡིས་བསྐྱེད་པ་རེད། ཤེས་སོང་ང་། འཇིག་བྱེད་ཀྱི་རྒྱུ་གཞན། རྒྱུ་གཞན་ལ་ལྟོས་མི་དགོས་པ། རང་སྐྱེད་བྱེད་ཀྱི་དང་རང་འགོག་བྱེད་ཀྱི་རྒྱུ་གཞན་ལ་ལྟོས་མི་དགོས་པ། རང་འགྲུབ་བྱེད་ཀྱི་རྒྱུ་ཁོ་རས་འཇིག་པའི་བདག་ཉིད་དུ་བསྐྱེད་པ་རེད། ད་ཁ་སང་ལབ་བསྡད་མི་རྟག་པ་ཕྲ་མོ་ཟེར་འདི་ཤེས་དགོས་རེད། ས་དེ་འདྲ་ཡིན་དུས་ན་ད་ང་རང་ཚོ་འགྱུར་བ་འགྲོ་བསྡད་ཡ་དེ་ད་མཐོང་ཆོས་ལ་ཡོད་བསྡད་པ་འདི་གིས་ད་སྐད་ཅིག་སྐད་ཅིག་གི་འགྱུར་བ་ཡོད་བསྡད་པ་ཅིག་འདུག་བསམ་བཏང་ན་ཤེས་ཡ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས། སྐྱེ་འཇིག་བྱེད་མཁན་གྱི་ཆོས་གང་དང་གང་ཡིན་ན་དེ་ཐམས་ཅད་ལ་རྒྱུ་ཡི་གཞན་དབང་ཅན་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས། ཕ་གི་འགྱུར་བ་འགྲོ་བསྡད་མཁན་གྱི་ཆོས་ཤིག་ཡིན་ཕྱིན་ཆད་ལ། དེའི་རྒྱུ་ལ་ཐོག་མ་བཞག་ཐུབ་ཡ་ཁག་པོ་རེད། ད་དེ་འདྲ་ཡིན་དུས་ཕྱི་སྣོད་ཀྱི་བཀོད་པ་ཡིན་ནའི་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་ནའི་འདྲ། དེ་གཉིས་ཀའི་རྒྱུ་དེ་ཐོག་མ་ཕལ་ཆེར་བཞག་ཐུབ་ཡ་ཁག་པོ་རེད། ཐོག་མ་བཞག་པ་ཡིན་ན། ཨེ་ནི། ད་ངས་ལ་འགྲིག་གི། ད་གང་ལྟར་རང་ཉིད་འགྱུར་བ་འགྲོ་ཡ་དེ་རྒྱུ་ལ་ལྟོས་བསྡད་མཁན་བྱས། རྒྱུས་བསྐྱེད་པ་བྱས། རྒྱུ་སྐད་ཅིག་དང་པོ་ཁོ་ཡ་འགྱུར་བ་འགྲོ་ཡ་དེ་ད་མ་རེད། ད་སྐད་ཅིག་དང་པོ་འགྱུར་བ་འགྲོ་ཡ་ཁོ་ཡ་ཁོ་རང་གི་རྒྱུ་དེ་བྱས། ད་ཁོ་རང་གི་རྒྱུ་དེ་རྒྱུ་ག་སོགས་རེད། ཁོ་རང་གི་རྒྱུ་དེ་ཡང་སྐད་ཅིག་གི་རྒྱུ་ལ་ལྟོས་ནས་གྲུབ་དགོས་འདུག་བ། རེད་བ། རྒྱུ་དང་འབྲས་བུ་ཟེར་བསྡད་ཡ་དེ། རྒྱུ་ཡིན་ན་ག་དུས་ཡིན་ནའི་རྒྱུ་ལ་གནས་ཡ། འབྲས་བུ་ཡིན་ན་ག་དུས་ཡིན་ནའི་འབྲས་བུ་ལ་གནས་ཡ་ཅིག་རེད་མི་འདུག་བ། ཁོ་རྒྱུ་གཅིག་ཡིན་ན་ཁོ་འབྲས་བུ་ཡིན་པས་ཧ་ལམ་ཁྱབ་པ་རེད། ཁོ་རང་སྐྱེད་བྱེད་ཀྱི་རྒྱུ་གཅིག་ལ་བརྟེན་ནས་སྐྱེས་པ་ཡིན་དུས་ཙང་ནས་སྐྱེད་བྱེད་ཀྱི་རྒྱུ་དེ་ལ་ལྟོས་ན་ཁོ་འབྲས་བུ་རེད། ལ་ཡང་འབྲས་བུ་ཁོ་རང་གིས་ཡང་གཞན་ཞིག་སྐྱེད་པར་བྱེད་པ་ཡིན་དུས་ཙང་ནས། ཁོ་རང་གིས་རང་གི་འབྲས་བུ་རང་འབྲས་ལ་ལྟོས་ན་ཁོ་རང་རྒྱུ་ཆགས་བསྡད། ཁོ་རང་རྒྱུ་ཆགས་བསྡད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་འབྲས་ཟེར་ཡ་དེ། གང་ལྟར་དེ། རྒྱུ་འབྲས་ཟེར་ཡ་དེ་ག་སོགས་ལ་གཅིག་གཅིག་ལ་ལྟོས་ནས་འབྲས་བུ་ལ་ལྟོས་ནས་རྒྱུ་བཞག་རྒྱུ་ལ་ལྟོས་ནས་ད་འབྲས་བུ་བཞག་ནས་ཡིན་པ་ཡིན་དུས་ཙང་ནས་ད་ལྟ་སྐྱེད་བྱེད་ཀྱི་རྒྱུ་ཁོ་རེ་ཡང་སྔ་མའི་རྒྱུ་ལ་ལྟོས་ནས་ཁོ་འབྲས་བུ་བྱས། ཁོ་རེ་ཡང་སྐྱེད་བྱེད་ཀྱི་རྒྱུ་ལ་བརྟེན་ནས་སྐྱེས། ཁོ་རེ་སྐྱེད་བྱེད་ཀྱི་རྒྱུ་ལ་བརྟེན་ནས་སྐྱེས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། འགྱུར་བ་མེད་པའི་རྒྱུ་གཅིག་གིས་འགྱུར་བ་ཅན་གྱི་འབྲས་བུ་སྐྱེ་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་རྒྱུ་མེད་ལས་སྐྱེ་བ་དེ་རིགས་པ་དང་འགལ་རེད། རྒྱུ་མེད་གློ་བུར་དུ་བྱུང་བ་རེད་ཟེར་བ་བྱུང་ན་རིགས་པ་དང་འགལ་རེད། རིགས་པས་གནོད་ཡོང་གི་རེད། ད་ག་ནང་བཞིན་གྱི་རྟག་པའི་རྒྱུ་ལས་སྐྱེ་བ་རེད་ཟེར་ལབ་ན་ཡང་རིགས་པས་གནོད་ཡོང་གི་རེད། ས་དེ་འདྲ་ཡིན་དུས། ག་ས། ཅིག་སྔར་གྱི་རྒྱང་འཕེན་པ། དེ་འདྲའི་རིགས་འགའ་ཤས་ཀྱིས་ཨེ་ད། ག་སོགས་རེད། དཔེར་ན་ང་རང་ཚོའི་སེམས་ཅན་ཆ་བཞག་ནས་ཁོ་གློ་བུར་དུ་བྱུང་བསྡད་པ་རེད་ཟེར་ཞིག་ད། ཁོ་ལ་ཨེ་ནི་སྔ་མའི་རྒྱུ་ཡོད་མ་རེད་ཟེར་ཏེ། ད་ཕལ་ཆེར་ཕྱི་སྣོད་ཀྱི་འཇིག་རྟེན་ལས། ད་ལྟ་ད་ལྟའི་ང་རང་ཚོའི་མིའི་ལུས་དང་ཕྱིའི་སྣོད་དེ་ཡི་དེ་རྒྱུ་རྐྱེན་ཡོད་མ་རེད་ཟེར་གྱི་མ་རེད་པ། མཐོང་ཆོས་ལ་ཡོད་རེད་པ་ད། རེ་ཞིག་འཇིག་རྟེན་མངོན་སུམ་གྱི། ག་ས་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱི་རྒྱུ་རྣམས་ཀྱིས་མཐོང་བ་ཡིན། ཐམས་ཅད་ཀྱིས་མཐོང་བསྡད་ཡ་རེད་པ་ད། རེད་དེ་ད་ཁོ་འདུག་འདུག་ཟེར་དེ་ཡིན་དུས་ཙང་ནས་ཐོག་མ་དེ་གཅིག་ཡོད་དགོས་ཀྱི་རེད་བསམ་པ་བྱས། ད་ཐོག་མ་དེ་ད་ག་འདྲ་བྱུང་བ་རེད། གློ་བུར་དུ་བྱུང་བ་རེད། ད་རྒྱུ་མེད་རྐྱེན་མེད་ལས་བྱུང་བ་རེད་ལབ་དུས་རྒྱུ་མེད་ལས་སྐྱེ་བ་ཞིག་བཤད་ཡོང་གི་འདུག་བ། ཕལ་ཆེར་ད་རིང་ཁ་སང་ཡིན་ནའི། ཕལ་ཆེར་ད། རིགས་མང་པོ་ཅིག་གིས་ད་ཡ་ཡ་ཡ་དེ་ཕྱིན་པ་ཡིན་ན། ཨོ་ད་གང་ཤེས་ད་ཕལ་ཆེར་རྒྱུ་མེད་ལས་སྐྱེ་བ་རེད་ཟེར་ཕལ་ཆེར་བཤད་ཀྱི་ཡོད་ད། ད་མུ་སྟེགས་པའི་ཡང་རིགས་ཁ་ཤས་ཀྱིས་ཨ་ནི་ད་འདུས་བྱས་ཀྱི་རྒྱུ་གཅིག་གིས་སྐྱེ་འཇིག་བྱེད་མཁན་གྱི་རྒྱུ་གཅིག་གིས་འབྲས་བུ་འདི་སྐྱེས་པ་རེད་ཟེར་ལབ་པ་ཡིན་ན། ཁོ་ཐོག་མ་མེད་པ་ཆགས་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་རྟག་པའི་རྒྱུ་ལས་སྐྱེས་པ་རེད། ཟེར་ལས་སླ་འདུག་ག་གཅིག་ཡོད་རེད་ཟེར་ཁོ་གཅིག་གཞི་རུ་གཅིག་རྟག་པ་གཅིག་ད་དེ་ནི་གློ་བུར་དུ་ད་བཟོ་བ་རེད། ཆོས་དེ་སྐྱེས་པ་རེད་ཟེར་ན་རྟག་པའི་རྒྱུ་ལས་སྐྱེས་པ་རེད། ད་དེ་ལ་འདུག་བསམ་བཏང་པ་ཡིན་ན། ཐོག་མ་དེ་རྟག་པའི་རྒྱུ་ལས་སྐྱེས་ན་ད་ལྟ་ཡིན་ནའི་རྟག་པའི་རྒྱུ་ལས་སྐྱེ་ཡ་ཡོང་ཆོག་གི་རེད་པ། ད་མ་བསྡད་འདུག་ག་ད་དེ་འདྲ་ཡིན་དུས་སངས་རྒྱས་པས་འོ་ད་རྒྱུ་མེད་ལས་སྐྱེ་བ་ཡིན་མ་རེད། རྟག་པའི་རྒྱུ་ལས་སྐྱེ་བ་ཡིན་མ་རེད། རང་རང་གི་རྒྱུ་ལས་སྐྱེ་བ་རེད། རྒྱུ་དེ་ཡང་རང་དང་རྗེས་སུ་མཐུན་པ་ཞིག་གི་རྒྱུ་ལས་སྐྱེ་དགོས་ཀྱི་རེད། རྗེས་སུ་མཐུན་པའི་རྒྱུ་ལས་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ། རེ་ཞིག་འཇིག་རྟེན་མངོན་སུམ་གྱི་རྒྱུ་རྣམས་ཐམས་ཅད་མཐོང་བ་ཡིན་ཟེར། པདྨའི་སྡོང་བུ་སོགས་དབྱེ་ནི་རྒྱུ་ཡི་དབྱེ་བས་སྐྱེས་པ་ཡིན། ད་དེ་པདྨའི་སྡོང་བུ། ད་ག་སོགས་རེད། བོད་ཀྱི་པདྨའི་སྡོང་བུ་གསུངས་ནས་དེས་མཚོན་པའི་ད་སོགས་སྒྲས་བསྡུས་པ་ཕྱི་སྣོད་ཀྱི་འཇིག་རྟེན། དེའི་ཆ་བཞག་ནས། ཕྱི་སྣོད་ཀྱི་འཇིག་རྟེན་དེ་སེམས་མེད་བེམ་པོ་རེད། སེམས་མེད་བེམ་པོ། ཁོ་ར་ཅིག་ད་གཟུགས་ཅན་གྱི་ཆོས་ཅིག་ལ། གཟུགས་ཅན་གྱི་ཆོས་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་ར་གཟུགས་ཅན་གྱི་ཆོས་སེམས་མེད་བེམ་པོའི་གཟུགས་ཅན་གྱི་ཆོས་ཡང་ཁོ་ར་ཁོ་རའི་རྫས་རྒྱུན་ཅིག་གི་ཐོག་ནས། ད་རིགས་འདྲ་ཟེར་ནས་མི་འདུག་རྫས་རྒྱུན་ཅིག་གི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། ད་སེམས་ལྡན་བཅུད་ཀྱི་འཇིག་རྟེན་སེམས་ལྡན། དེ་ལ་ད་ཁག་གཉིས་འདུག་ག་རྣམ་པར་ཤེས་པས་ཟིན་པའི་ཕུང་པོ་གཅིག་གཟུགས་ཅན་གཅིག་ད་ཁོ་རྣམ་པར་ཤེས་པ་ཁོ་རང་གཅིག་ཁོ་རང་གཅིག་ད་ག་ཚོད་ལུས་སེམས་གཉིས་ཟེར་ནའི་འདྲ། ད་ལུས་སེམས་གཉིས་ཟེར་ལབ་ན་འགྲིག་གི་འདུག་ག་ལུས་སེམས་གཉིས། ད་ལུས་ཁོ་ར་ལས་ཁོ་ར་ཁོ་རའི་སྐྱེ་མཆེད་ཀྱི་ཡང་རྫས་རྒྱུན་ཞིག་དགོས་འདུག་ག་རྫས་རྒྱུན་ཞིག་ལ་སྐྱེ་གི་འདུག་ག་ད་རྙོག་དྲ་ཚ་དེ་ནང་རྣམ་པར་ཤེས་པ་ཟེར་ཡ་དེ་རེད། རྣམ་པར་ཤེས་པ་ཟེར་ཡ་ཅིག་འདུག་ག་མི་འདུག་ག་ད་རྣམ་པར་ཤེས་པ་ཟེར་ཡ་དེ་ཀླད་པ་རྐྱང་རྐྱང་གི་ཐོག་ནས་རྣམ་པར་ཤེས་པའི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་རེད་ཟེར་ན་ཕལ་ཆེར་ཁག་པོ་རེད། ཀླད་པའི་ནང་ནས་ཀླད་རྩ། ཀླད་རྩའི་ཐོག་ནས་རྣམ་པར་ཤེས་པ། ཀླད་རྩ་དེ་ལ་བརྟེན་བསྡད་མཁན་གྱི་རྣམ་པར་ཤེས་པ་རགས་པ་དེ་དེ་ཀླད་རྩ་ལ་བརྟེན་ནས་ཕལ་ཆེར་འགྲེལ་བཤད་རྒྱབ་ཐུབ་ཡ་ཕལ་ཆེར་རེད་དེ། ཤེས་པ་ཕྲ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཀླད་རྩའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་མྱོང་ཙམ་རིག་ཙམ་གྱི་ཤེས་པ་ཅིག་ཕལ་ཆེར་ཡོད་རེད། ཨ་ནི་ལྷག་པར་དཔེར་ན་ཅིག་སྒོམ་རྒྱག་མཁན་དེ་འདྲས་ཀྱིས་དཔེར་ན་སེམས་ལ་དམིགས་པའི་སྒོམ་རྒྱག་ཡ་རོ། ཏིང་ངེ་འཛིན་ཟབ་པོ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་རང་སེམས་ཀྱི་དབང་དུ་གྱུར་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཅིག་ཏིང་ངེ་འཛིན་བརྟན་པོ་དེ་འདྲ་བྱུང་ན། ནང་རྣམ་པར་ཤེས་པ་བསམ་བློ་འདི་རང་གི་ག་སོགས་རེད་པའི་འདོད་པ་ག་རེ་ཡོད་པ་ནང་བཞིན་བྱེད་ཀྱི། ད་ནང་རྗེ་རིན་པོ་ཆེ་གིས། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཅེས་གསུངས་པ་ནང་བཞིན་གྱི། ཏིང་ངེ་འཛིན་གྱི་ནུས་པ་ཐོབ་པ་ཡིན་ན། ཨ་ནི་སེམས་འདི་དམིགས་པ་ག་པར་བཞག་པ་ཡིན་ནའི་ཁོ་ར་ད་ག་ལྷན་ནེ་སྡོད་ཡ་ཅིག་དེ་འདྲ་ཅིག་གི་ཐོག་ནས། སེམས། དམིགས་རྟེན་སེམས་བཞག་ནས་རྣམ་པར་ཤེས་པ་ཁོ་རའི་སྒང་ལ་ཡ་ད་སེམས་བཞག་བྱས་འདུག་བྱས་ནས་དགའ་རོ་དགའ་རོ་གོམས་པ་ཡིན་ན། གཟུགས་ཅན་བེམ་པོ་འདི་ལས་ལོགས་སུ་ངོ་བོ་ལོགས་སུ་ཡོད་བསྡད་མཁན་གྱི་ནང་རྣམ་པར་ཤེས་པ་ཟེར་ཡ་ཅིག་ཕལ་ཆེར་མྱོང་བའི་ཐོག་ནས་ཤེས་ཐུབ་ཡ་ཅིག་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་རྣམ་པར་ཤེས་པ་ཟེར་ཡ་ཅིག་འདུག་ག་ད་རྣམ་པར་ཤེས་པ་ཟེར་ཡ་ཅིག་ཡོད་བསྡད་པ་ད་དེའི་འགྱུར་བ་འགྲོ་གི་ཡོད་པ་ཡང་ཞིག་གསལ་པོ་ཤར་བ་ད། རྣམ་པར་ཤེས་པ་འགྱུར་བ་འགྲོ་བསྡད་ཡ་ད་རྣམ་པར་ཤེས་པ་འགྱུར་བ་འགྲོ་ཡ་དེ་ད། ཕ་གི་ཀླད་རྩ་ལ་འགྱུར་བ་ཕྱིན་ནས་རྣམ་པར་ཤེས་པ་ལ་འགྱུར་བ་འགྲོ་བསྡད་ཡ། ཡང་རྣམ་པར་ཤེས་པ་ལ་འགྱུར་བ་ཕྱིན་ནས་ཀླད་རྩ་ལ་ཕར་འགྱུར་བ་འགྲོ་བསྡད་ཡ་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར། རྣམ་པར་ཤེས་པ་རགས་པ་དེ་ཚོའི་གྲས་རིགས་མང་པོ་ཅིག་ཀླད་པ་ལ་འགྱུར་བ་ཕྱིན་ནས། རྣམ་པར་ཤེས་པ་དེ་ལ་འགྱུར་བ་འགྲོ་བསྡད་ཡ། ད་རྣམ་པར་ཤེས་པ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡ་དེ། རྣམ་པར་ཤེས་པ་རང་ཉིད་སྐད་ཅིག་གི་རྒྱུ་སྔ་མས་སྐྱེས་པ་རེད་མ་གཏོགས་ཕལ་ཆེར་ཀླད་རྩ་ཕལ་ཆེར་འབྲེལ་བ་ཡོད་མ་རེད། ཕལ་ཆེར་ཡོད་མ་རེད། བྱས་ཙང་ད་གང་ལྟར་དེ་གི་དེ་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཡ་གི་དེ་འདྲའི་གི་རང་བཞིན་ད་ཁོ་ར་ཁོ་ར་རིགས་མཐུན་པའི་རྗེས་མཐུན་གྱི་རྒྱུ་ལས་ཡོང་དགོས་ཡ་ཅིག་ས་དེ་འདྲ་ཡིན་དུས་སེམས་མེད་བེམ་པོ་དེ་ཁོ་ར་སེམས་མེད་བེམ་པོའི་རྫས་རྒྱུན་ལ་བརྟེན་ནས་ཡོང་དགོས་ཡ། སེམས་ལྡན་གྱི་ལུས་དེ་སེམས་ལྡན་ལ་ད་ཁོ་རང་གི་ནང་རྣམ་པར་ཤེས་པས་ཟིན་བསྡད་མཁན་གྱི་ལུས་དེ་ཁོ་ར་ཕལ་ཆེར་སེམས་མེད་བེམ་པོ་དང་འདྲ་བ་ཁོ་ར་རྫས་རྒྱུན་ལ་བརྟེན་ནས་ཡོང་དགོས་ཡ། ད་ནང་རྣམ་པར་ཤེས་པ་ཟེར་ཡ་ཁོ་ཁོ་རང་གི་རིགས་མཐུན་པའི་རྫས་རྒྱུན་ལ་བརྟེན་ནས་རྣམ་པར་ཤེས་པའི་རྒྱུན་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཕལ་ཆེར་རེད། ད་འདུག་བསམ་བཏང་ཡོང་དུས་ཙང་ནས་ཨེ་འདི་ངོ་ད་ག་འདི་ཞིག་ལ་ད། དེ་འདྲ་ཡིན་ཙང་། ད་ཕྱི་སྣོད་ཀྱི་འཇིག་རྟེན་ཆ་བཞག་ན། ཕྱི་སྣོད་ཀྱི་འཇིག་རྟེན་འདི་ད་ཡ་རྫས་རྒྱུན། ད་རྫས་རྒྱུན་བ་རིགས་རྒྱུན་ཟེར་བ་འགྲོ། ད་རིགས་རྒྱུན། དཔེར་ན་དེ་རིང་ང་རང་ཚོ་དེ་ཡོད་བསྡད་པའི་ཤིང་སྣ་དེ་ཚོ་གྲས་ཀྱི་ཁོ་ར་ཁོ་ར་ཡ་རིགས་རྒྱུན་རུ་ཡ་ག་རོ་ཅིག་བསྡད་ཐུབ་ཀྱི་རེད་པ་ད། ད་དེ་ནས་ཡར་ཕྱིན་ཐོག་མར་འཛམ་བུ་གླིང་ཆགས་པའི་ཁ་ཐུག་གི་ད་སྐད་ཆ་བཤད་ཡོང་དུས་ད་ཁོ་རྫས་རྒྱུན་སྒང་ལ་ཕྱིན་ན་མ་གཏོགས་ཕལ་ཆེར་ཡོད་མ་རེད། རྫས་རྒྱུན་སྒང་ནས་ད་གང་ལྟར་གཟུགས་ཅན་རྡུལ་ཕྲ་མོ་གཅིག་གི་སེམས་མེད་བེམ་པོ་གཟུགས་ཅན་རྡུལ་ཕྲ་མོ་གཅིག་གི་ད་དེའི་དེ་རྫས་རྒྱུན་བྱས་ནས་ད་ད་ལྟ་བའི་གཟུགས་ཅན་རགས་པ་རི་ཟེར་ཡ་ར་བོ་ཅིག་ཤིང་ཟེར་ཡ་ར་བོ་དེའི་དེ་ད་ཆགས་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ད་འབྱུང་བ་དཔེར་ན་ས་ཆུ་མེ་རླུང་ཟེར་ཡ་ང་ཚོ་འབྱུང་བ་བཤད་བསྡད་ཡ་དེའི་དེ་ཁོ་ར་ཁོ་ར་རིགས་རྒྱུན་བརྟེན་ནས་ཡོང་གི་རེད་ད། རྫས་རྒྱུན་བརྟེན་ནས་ད་རིགས་རྒྱུན་ལབ་ཐུབ་མི་འགྲོ། ཕལ་ཆེར་རིགས་རྒྱུན་ལབ་ཐུབ་མི་འགྲོ་ཨ། ཡག་པོ་རང་ངས་མི་ཤེས་ད། ཐག་ཆོད་ངས་མི་ཤེས་ད། ཨོ། བྱས་ཙང་ཀ་ད་འདི་འཇིག་རྟེན་འདི་ཆགས་ཡག་དེ་ད་དེང་སང་བའི་ཚན་རིག་གིས་ཅིག་བཤད་ཡོང་དུས་ཙང་ནས་བིག་བང་ཟེར་ཡག་དེ་བཤད་ཀྱི་ཡོད་ད། ས་ད་བིག་བང་གཅིག་ཡིན་པ་ཡིན་ན། བིག་བང་ཡོང་ཡག་དེ་ཨེ་ནར་ཇི་ག་ཚོད་རེད་ཁོ་ནུས་པ་རུ་ཞེ་པོ་ཅིག་བྱུང་ནས་ནུས་པ་དེ་གི་རྐྱེན་བྱས་ནས་བིག་བང་ཡོང་བསྡད་ཀྱི་ཡོད་རེད་པ། ད་བཞག་ནས་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ནུས་པ་དཔེ་ཞེ་པོ་ཅིག་ཤུགས་ཆེན་པོ་ཡོང་ཡག་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད་པ། ད་རེད་པ། ས་ཁོ་རང་ལ་ཡ་ག་ཚོད་རེད་དེ་འདྲའི་གི་ནུས་པ་ཆེན་པོ་དཔེ་ཨེག་སི་པོ་ལོ་སིབ་ད་དཔེ་ཞེ་པོ་ཅིག་འབར་གས་ཧ་ལས་པའི་ད་ཤུགས་ཆེན་པོ་ཅིག་རེད། ད་ལྟ་ཡིན་ནའི་འབར་གས་ཡང་དུ་འགྲོ་བཞིན་པ་ཟེར་གི་འདུག་བ། ས་འདི་འཛམ་བུ་གླིང་བར་ད་དུ་ཁོ་ཚོ་ད་སྟོང་གསུམ་སྟོང་གསུམ་ཞིག་དེ་འདྲའི་ཕལ་ཆེར་ཆེ་གི་རེད། ད་གང་ལྟར་ཞེ་པོ་ཅིག་ད་འཇིག་རྟེན་ཡང་ད་འདུག་སེ་རྒྱ་སྐྱེད་ནས་ཡོང་བསྡད་ཡ་དེ་འདྲའི་ཅིག་ཡོང་བསྡད་ཡ་དེ་ཁོ་དཔེ་ཨེ་ནར་ཇི་དཔེ་ཞེ་པོ་ཅིག་གི་ཕ་གིར་ད་ཡོད་བསྡད་པ་ཅིག་གི་ཐོག་ནས་ཡོང་བ་ཡིན་དུས་ཙང་ནས་དེ་ཡོང་ཡ་དེ་རྒྱུ་སྔ་མ་ལ་བརྟེན་དགོས་རེད་ད། ས་འདུག་འདུག་བཤད་ཡིན་དུས་ཙང་ནས་སངས་རྒྱས་པས་བཤད་པ་ཡིན་ན་ད་བིག་བང་ཨ་འདྲ་བིག་བང་ཡོང་ཡ་དེ་བིག་བང་སྔ་མའི་བྱེད་པ་ལ་བརྟེན་ནས། དེ་ཡོང་ཡ་དེ་ཡང་སྔ་མའི་བྱེད་པ་ལ་བརྟེན་ནས། ད་དེ་འདྲ་ཅིག་ཁོ་ཡོང་བསྡད་ཡ་དེ་ག་རེ་རེད་ལབ་ན། ལས་རེད་པས། རང་བཞིན་ཆོས་ཉིད་རེད་པས་ལབ་ན། གཉིས་ཀ་མེད་འགྲོ། གཉིས་ཀ་འབྲེལ་བ་མེད་འགྲོ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་གསུངས་དུས་ཙང་ནས་ལས་འབྲེལ་བ་ཡོད་བསྡད་པ། རེད་པ། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་དགོད། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན། ད་སེམས་སྤངས་ནས་ནི་ཟེར་སེམས་འདི་ཡང་འཁྲུལ་པའི་བློར་སྦྱར་ཡིན་ན་ཏག་ཏག་ཅིག་མི་བསམ་གི། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ས་དེ་འདྲ་ཡིན་དུས་ད་ལས་ཕལ་ཆེར་ཡོད་རེད། ཆོས་ཉིད་ཀྱི་རང་བཞིན་ཅིག་ཏན་ཏན་ཡོད་རེད་ད། ད་དེའི་མཉམ་དུ་ཐོག་ནས་ཕལ་ཆེར་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན། ད་དེ་ནས་ནང་བཅུད་ཀྱི་སེམས་ཅན་གྱི་ད་ལུས་འདི་རྫས་རྒྱུན་བརྩིས་པ་ཡིན་ན། ང་རང་ཚོའི་ད་ཚེ་འདི་གི་ད་ན་ལུས་འདི་རིགས་རྒྱུན་འདི་ཕལ་ཆེར་མངལ་དུ་ཉིང་མཚམས་སྦྱར་བའི་སྐབས་ནས་ཕལ་ཆེར་ད་ལྟའི་མི་ལུས་འདི་རིགས་རྒྱུན་འདི་ནི་བརྩི་དགོས་ཤེས་མེད། ད་ཁོའི་རྫས་རྒྱུན་བརྩིས་པ་ཡིན་ན་ད་ཁོའི་རྫས་རྒྱུན་བརྩིས་པ་ཡིན་ན་ཕ་མའི་ཁུ་ཁྲག་ཕ་མའི་ཁུ་ཁྲག་དེ་ཕ་མའི་ཁུ་ཁྲག་ད་དེ་ནས་ཡར་བསྡད་བཞིན་པ་ཡིན་ན་ཕལ་ཆེར་ད་ལོ་དཔེར་ན་བི་ལིན་གཅིག་ཙམ་ཅིག་ཟེར་དུང་ཕྱུར་10་ཙམ་གོང་ལ། ད་དུང་ཕྱུར་10་ཙམ་གོང་ལ་ཡ་ཨེ་ནི་ད་གཞི་ནས་སྲོག་ཆགས་ཐང་མ་ཆགས་ཡོང་གི་འདུག་ག་འཛམ་བུ་གླིང་འདི་སྒང་ལ། ད་དེ་དུས་ཀྱི་སྲོག་ཆགས་དེ་ཚོའི་ལུས་ཀྱི་རྫས་རྒྱུན་དེ་ནས་ཡོང་བ་རེད་པ། ད་དེ་ཡར་བསྡད་བཞིན་པ་ཡིན་ན། ཐོག་མར་ད་ཕལ་ཆེར་ད་དུང་ཕྱུར་50་ཙམ་ཅིག་བི་ལིན་5། བི་ལིན་5་ཙམ་ཅིག་ད་གོང་ལ་ཡ་ཐོག་མར་ད་ག་ཟེར་རེད། འཛམ་བུ་གླིང་འདི་གཞི་ནས་ཆགས་བསྡད་ཡ་ཅིག་ཕལ་ཆེར་མེད། ད་དེ་དུས་ཀྱི་རྫས་རྒྱུན་གཅིག་ནས་ཕལ་ཆེར་རྡུལ་རྫས་རིགས་གཅིག་པ་གཅིག་གཅིག་དེ་སེམས་མེད་བེམ་པོ་བེམ་པོའི་རྒྱུ་ལ་ཕྱིན། གཅིག་དེ་གི་སེམས་ལྡན་གྱི་དང་ནང་རྣམ་པར་ཤེས་པའི་རྟེན་ལ་ཡ་འགྲོ་བསྡད་མཁན་ཅིག་ད་དེ་ག་རེ་ལབ་ན། ཡང་ད་ག་རེ་བཞག་ཆོས་ཉིད་ཀྱི་འབྲེལ་བ་ཅིག་ཡོད་བསྡད་པ། ཆོས་ཉིད་སྟོང་ཉིད་ཟེར་བ་མ་རེད་ད། ཁོ་རང་རང་བཞིན་གྱི་ད་ནེ་ཅར་འགྲོ་སྟངས་གཅིག་ཨ་ནི་ལས་ཀྱི་ད་འབྲེལ་བ་ཡོད་པ་ད་གསལ་པོ་ཞིག་ད་དེ་ལས་ཀྱི་འབྲེལ་བ་ཡོད་པ་ཐག་ཆོད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཨ་ད་དེ་པདྨའི་སྡོང་བུ་སོགས་དབྱེ་ནི་རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། རྒྱུ་མི་འདྲ་བའི་ཁྱད་པར་ལས། རྒྱུ་ཡི་རྣམ་པ། རྒྱུ་ཡི་རང་བཞིན་རྣམ་པ་བྱེད་ལས་མི་འདྲ་བའི་ཁྱད་པར་ལས་འབྲས་བུའི་རྣམ་པ་བྱེད་ལས་མི་འདྲ་བ་མི་འདྲ་བ་ཡོང་སྟེ། ད་ཡང་འབྲས་བུ་དེ་དང་དེ་ཡང་རྣམ་པ་མི་འདྲ་བ་མི་འདྲ་བ་ཡོང་ཡང་གཅིག་ལ་ཕལ་ཆེར་ཕྱིའི་རྐྱེན་འབྲེལ་བ་ཕལ་ཆེར་ཡོད་ས་རེད་ད་ཡང་། འདུག་བ། དཔེར་ན་ང་རང་ཚོའི་ཕྱི་སྣོད་ཀྱི་བཀོད་པ་ཆ་བཞག་ན། དེ་བས་ཀྱང་ནས་འབྱུང་བ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། ནང་བཅུད་ཀྱི་སེམས་ཅན་གྱི་ལུས་ལ་ཆ་བཞག་ནས། འབྱུང་བའི་འགྱུར་བ་ལ་བརྟེན་ནས། དཔེར་ན་ང་ཚོ་ད་མི་དེ་ཤ་ཟས་པ་ཞིག་ཤི་འདུག་སྟེ། དཔེར་ན་སྲོག་ཆགས་ཚོའི་གྲས་ཤི་འདུག་བ། གནམ་གྲང་ས་ལ་ཡོད་མཁན་ཚོ་སྤུ་ཡག་སྤུ་མང་འདུག་བ། གནམ་ཚ་བོ་ཡོད་ས་སྤུ་ཉུང་འདུག་བ། དེ་ད་ཁོ་ཕྱིའི་འབྱུང་བ་ལ་བརྟེན་ནས་ཁོ་འགྱུར་བ་འགྲོ་བསྡད་ཡོད་རེད་བ། གང་ལྟར་འཚོ་དགོས་ཀྱི་ཡོད་རེད་བ། ད་འཚོ་ཡག་གི་དོན་དག་ལ་ཁོ་རང་འཚོ་ཡག་གི་མཐུན་རྐྱེན་གཅིག་ཁོ་རང་བཞིན་གྱིས་བཟོས་ཡོང་གི་འདུག་བ། ད་དེ་ལ་ཡང་ལས་ཀྱི་འབྲེལ་བ་ཕལ་ཆེར་ཡོད་ཀྱི་རེད། ཆོས་ཉིད་ཀྱི་འབྲེལ་བ་ཕལ་ཆེར་མེད་འགྲོ། འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདུག་ཟེར་ནས་ཡོང་དུས། ད་དེ་འདི་འདུག་པདྨའི་སྡོང་བུ་སོགས་ཡིན་ནི། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། རྒྱུ་ཡིས་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་ཡི་ཉིད་ལས་སོ། རྒྱུ་ཡི་རྣམ་པ་མི་འདྲ་བ་ཡོང་བསྡད་ཡ་དེ་ཡང་སྔ་མ་སྔ་མའི་རྒྱུ་དང་ད་ལྟ་ད་ལྟའི་ཁོ་རང་ཁོར་ཡུག་གི་གནས་སྟངས་ཀྱི་འོག་ནས་འགྱུར་བ་འགྲོ་བསྡད་ཀྱི་རེད། ཅིའི་ཕྱིར་རྒྱུ་ཡིས་འབྲས་བསྐྱེད་ནུས། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། ད་རྒྱུ་ཡིས་འབྲས་བུ་བསྐྱེད་ཟེར་ཡ་དེ། ཅིའི་ཕྱིར་རྒྱུ་ཡིས་འབྲས་བསྐྱེད་ནུས། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། ད་ག་ད་ག་རེ་ཟེར་བ་ལ་དེ་ཤིང་སེམས་འདུག་གང་ལྟར་ཁོ་ར་ད་ཡང་དངོས་པོའི་ཐ་མ་ཡོད་རེད། དབུ་མ་བཞི་བརྒྱ་པའི་ནང་ལ་གསལ་པོ་གསུངས་ཡོད་རེད། དངོས་པོ་ལ་ཐོག་མ་བཞག་ཡ་ཁག་པོ་རེད། ཡིན་ནའི་དངོས་པོ་ལ་དངོས་པོའི་ནང་ལ་ཐ་མ་ཡོད་པ་ཡོད་རེད། ད་དེའི་རྫས་རྒྱུན། དཔེར་ན་ཤིང་རུ་ཞིག་མེ་སྲེག་བཏང་སོང་ན། ཤིང་ཁོ་རའི་རིགས་རྒྱུན་དེ་འགག་པ་རེད་པ་ད། ད་དེའི་ཤིང་དེ་མེ་སྲེག་བཏང་ནས་ཅིག་སོལ་བ་རུ་ཞིག་འགྲོ་བསྡད་ཡ། ཡང་ན་དུ་བ་ལ་ཕར་ཅིག་འགྲོ་བསྡད་ཡ་རོ། སོལ་བ་ལ་འགྲོ་བསྡད་ཡ་རོ། ཡང་དེ་འདྲའི་ཅིག་གིས་ཁོ་ཕལ་ཆེར་རྫས་རྒྱུན་ཅིག་གང་འཚམ་ཅིག་འགྲོ་གི་མེད་འགྲོ། ཞིབ་ཕྲ་ངས་མི་ཤེས་ད། ཞིབ་ཕྲ་ངས་མི་ཤེས་ད། ད་ག་ད་ནང་རྣམ་པར་ཤེས་པ་ལ་བརྩིས་པ་ཡིན་ན། ནང་རྣམ་པར་ཤེས་པ་དང་འབྲེལ་བཞག་པ་གཅིག་གིས་དཔེར་ན་ཉེར་ལེན་གྱི་ཕུང་པོ་ལ་མཐའ་ཡོད། ཕལ་ཆེར་བཤད་ཆོག་རེད་པ། རེད་པ། ང་རང་ཚོས་ག་རེ་ཟེར་ན། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་ལ་མཐའ་ཡོད་རེད། ག་རེ་ཟེར་ན་མ་རིག་པ་ལ་མཐའ་ཡོང་གི་རེད་པ། མ་རིག་པ་ལ་མཐའ་ཡོད་པ་ག་རེ་ཟེར་ན་ཁོ་ལ་འགལ་རྐྱེན་གཉེན་པོ་སྟོབས་ལྡན་ཡོད་རེད་པ། ས་དེ་འདྲ་རེད་པ་ད། དངོས་པོ་ལ་ཡང་མཐའ་ཡོད་པ་ཞིག་ཡོད་བྱས། ཐོག་མ་བྱ་ཡ་ཁག་པོ་ཞིག་རེད། ས་ད་མཐའ་ཞིག་ཡོད་པ་ཡིན་དུས་ཙང་ནས་ད། ཅིའི་ཕྱིར་རྒྱུ་ཡིས་འབྲས་བསྐྱེད་ནུས། སྔར་གྱི་སྤྱིར་བཏང་བྱས་པ་ཡིན་ན་ད། རྒྱུ་ཡིས་འབྲས་བུ་སྐྱེ་ཡག་གི་ནུས་པ་དེ། རྒྱུ་ཁོ་ར། ཡང་སྐྱེད་བྱེད་ཀྱི་རྒྱུ། ཁོ་ར་འབྲས་བུའི་རང་བཞིན་ལ་སྐྱེས་པ་རེད་པ་ད། ཁོ་འབྲས་བུའི་ངོ་བོར་གྲུབ་པ་རེད་པ། ས་ཁོ་འབྲས་བུའི་ངོ་བོར་གྲུབ་པ་དེ་གིས་ཡང་ཁོ་རས་ཡང་འབྲས་བུ་ལ་ཡང་འབྲས་བུ་འབྱིན་ཡག་གི་ཁོ་ར་ནུས་པ་རུ་ཅིག་ཡོད་བསྡད་པ་ཅིག་ཁོ་རྒྱུ་དེ་གིས་བྱས་པ་རེད། དེ་གསུངས་མི་འགྲོ། ཟེར་བ་ད་དེ་གིས་ངས་དེ་བཤད་དགོས་ཡ་དེ། ད་རྣམ་པར་ཤེས་པ་ལ་ཡ། རྣམ་པར་ཤེས་པ་སེམས་མེད་བེམ་པོ། རྣམ་པར་ཤེས་པ་གསལ་ཙམ་རིག་ཙམ་གྱི་རང་བཞིན་ཅན་གྱི་རྒྱུ་བའི་རང་བཞིན་གྱི་དངོས་པོ་གཅིག་སེམས་མེད་བེམ་པོ། མྱོང་ཙམ་གསལ་ཙམ་རིག་ཙམ་མ་ཡིན་པ་གཅིག་ལས་གཅིག་གིས་ཉེར་ལེན་གྱི་རྒྱུ་བྱེད་ཀྱི་རེད་པས་ཟེར་ན་བཞག་ཁག་པོ་རེད། ད་ཀླད་པའི་རྫས་ལ་བརྟེན། ཀླད་པའི་རྫས་ཀྱིས་བརྟེན་བྱས། ཤེས་པ་འདི་བརྟེན་པ་བྱས་ནས་འགྲོ་གི་ཡོད་རེད། རེད་དེ། ཤེས་པ་ཁོ་ཀླད་པ་དེ་ལས་སྐྱེས་པ་རེད་པས་ལབ་ན། ད་ཁོ་ལྷན་ཅིག་བྱེད་རྐྱེན་བཟོ་འདྲ་བྱས་ནས་སྐྱེས་པ་དེ་ཡོང་གི་རེད་མ་གཏོགས་ཁོས་ཉེར་ལེན་གྱི་རྒྱུ་བྱས་ནས་སྐྱེས་པ་ཡོང་ཤེས་ཀྱི་མ་རེད། ཉེར་ལེན་གྱི་རྒྱུ་བྱས་ནས་སྐྱེས་པ་རེད་ལབ་ན་རིགས་པ་དེ་འགལ་ཡོང་གི་འདུག་བ། ད་རྫས་མི་མཐུན་པ་ཞིག་ལས་ཁོ་སྐྱེ་ཆོག་གི་འདུག་བ། ཨེ་ནི། ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་པ་ཀླད་པའི་རྫས་ལ་བརྟེན་བསྡད་མཁན་གྱི་ཤེས་པ་རགས་པ་དེ་གསལ་རིག་གི་བདག་ཉིད་དུ་སྐྱེ་ཡ་དེ་ཤེས་པ་ཕྲ་མོའི་ཉེར་ལེན་གྱི་རྒྱུ་སྔ་མ་སྔོན་དུ་སོང་བ་ལ་བརྟེན་ནས་ཡོང་བསྡད་ཡ་དེ་ཕལ་ཆེར་གསལ་པོ་རེད། དེ་འདྲ་ཡིན་དུས་སངས་རྒྱས་པས་རིག་པ་ལ་ཐོག་མ་ཡོད་མ་རེད། རིག་པ་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་སྐྱེ་བ་ལ་ཐོག་མ་ཡོད་མ་རེད་ཟེར་ཏེ་བཤད་ཀྱི་ཡོད་རེད། སྐྱེ་བ་སྔ་མ་གྲུབ་ཡ་དེ་འདིའི་ཐོག་ནས་བཤད་པ་རེད། ད་ཤེས་པའི་རྒྱུད་དེ་ལ་བརྟེན་ནས་ང་ཟེར་ཡ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཅིག་བཤད་ཀྱི་ཡོད་རེད་པ། ད་དེ་པོ་གཤམ་ཐོན་ཡོང་གི་རེད། ང་ཟེར་ཡ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ང་ཙམ་དེ་ལ་ཚེ་འདིའི་ཁྱད་པར་དུ་བྱས། ཅིག་དུད་འགྲོའི་ཁྱད་པར་དུ་བྱས། མི་ཡི་ཁྱད་པར་དུ་བྱས་བཞག་པའི་ང་དེ་མ་ཡིན་པ། ང་ཙམ་དུ་བཤད་པ་ཡིན་ན་ཐོག་མ་མེད་ཟེར་བ་ཞིག་རེད། ཐོག་མ་མེད་པར་འདོད་པ་རེད། ང་ཚོ་བོད་པ་ཁྱད་མཚར། རྒྱ་གར་བྱང་རྒྱུད་ལ་བསྡད་མཁན་ཚོ་སྤུ་ཉུང་བ། རྒྱ་གར་ལྷོ་ཕྱོགས་མའི་སོར་བསྡད་མཁན་ཚོ་སྤུ་མང་གི་ག་ཡིན་དེ། གཅིག་བྱས་ན་སྤུ་དེ་གི་རྔུལ་ནག་འགྲོ་ཡག་གི་ཁྱད་ཅིག་མེད་འགྲོ་ཡ། རྔུལ་ནག་འཐེན་ཡག་གི་ཁྱད་ཅིག་མེད་འགྲོ། ང་ཚོ་དཔེར་ན་ཨམ་ཅོག་ཆ་བཞག་ནས་ཕལ་ཆེར་ཞེ་དྲག་རེད་ཤག་དེ། ཨམ་ཅོག་དེ་ཕལ་ཆེར་མདུན་གྱི་དགྲ་དེ་མ་གཞི་ད་གསལ་པོ་གོ་ཡག་ཅིག་ལས་ཕལ་ཆེར་ཕན་གྱི་མེད་འགྲོ་ལ། ཁོ་ཕལ་ཆེར་ ད་ཆུའི་དཀྱིལ་ལ་དཔེ་ཆར་པའི་དཀྱིལ་དུ་ཕྱིན་པ་ཡིན་ན་ཕལ་ཆེར་ཨམ་ཅོག་དེ་གིས་ཨམ་ཅོག་ནང་ལོགས་ལ་ཆར་པ་མ་འགྲོ་ཡ་ལ་ཏན་ཏན་ཁོ་ཕན་གྱི་ཡོད་ས་རེད། འདུག་བ། དེ་མི་ཁ་ཤས་ཨམ་ཅོག་པའི་དེ་འདྲ་རེད་འདུག་བ། དེ་ཁོ་ཨམ་ཅོག་མཚན་ཉིད་མ་ཚང་རེད། ཁོ་དངོས་གནས་བྱས་ན་ཏོག་ཙམ་ཨམ་སྡེར། ཨམ་སྡེར་བརྗོད་པ་ཡིན་ན་ཆར་པ་དང་དེ་མགོ་སྒུར་བྱས་ན་ཨམ་ཅོག་ནང་ན་ཆར་པ་འགྲོ་བ་ལ་ཁོ་ཏན་ཏན་རེད་ཤག་དེ་ཁོ་ག་ལེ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 ་འདུག་ས་བཟོས་བསྡད་ཤག་དེ་དར་ཝིན་གྱི་སྐད་ཆ་བདེན་པ་རེད། ཚན་རིག་པ་དང་དར་ཝིན་ཟེར་གྱི་འདུག་བ། ད་དེ་ང་ཚོའི་ལུས་པོའི་འགྲོ་སྟངས། ཅིག་སྲོག་ཆགས་འགྲོ་སྟངས་དེ་ཡིན་དེ། ཁོ་ཕྱིའི་འབྱུང་བ། ད་ཁོར་ཡུག་དེ་འདྲའི་ལ་བརྟེན་ནས་ཨ་ནི་འགྱུར་བ་འདུག་འགྲོ་བསྡད་པ་ཕལ་ཆེར་བདེན་པ་རེད་ཤག་ཟེར་དཔེ་ཆ་ནང་ནས་བཤད་བསྡད་ཡ་དེ། ཁོ་ར་ཁོ་རའི་ག་ཟེར་རེད་ད། རྒྱུ་དང་འབྲས་བུའི་གནས་སྐབས་ཀྱི་ཡང་རྐྱེན་ལ་བརྟེན་ནས་འགྱུར་བ་གསར་པ་གསར་པ་གསར་པ་འདུག་འགྲོ་བསྡད་ཡ་དེ། ཕལ་ཆེར་ནང་པས་བཤད་བསྡད་ཡ་དེ་དང་དར་ཝིན་བཤད་བསྡད་ཡ་དེ་ཕལ་ཆེར་གཅིག་པ་རེད། ད་དར་ཝིན་གྱིས་ལས་འབྲས་སྐད་ཆ་བཤད་ཀྱི་མ་རེད་པ། ལས་རྒྱུ་འབྲས་སྐད་ཆ་བཤད་ཀྱི་མ་རེད་པ། ནང་པས་དེ་གང་ལས་རྒྱུ་འབྲས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་གཞན་ཕལ་ཆེར་གཅིག་པ་རེད་འགྲོ་སྟངས། སང་ཧོབ་ཁ་ཅིག་བསམ་བློ་ཞིག་དྲན་སོང་། ཕལ་ཆེར་སེམས་མེད་བེམ་པོ་འདི་དེ་ད་ག་ཟེར་རེད། ཕར་བིག་བང་བྱས་ནས་ཕར་ཅིག་འདུག་རྒྱ་སྐྱེད། ད་ང་ཚོ་དཔེ་ཆའི་ནང་བཤད་བཤད་པ་ཡིན་ན་འཇིག་རྟེན་ཆགས་པ་ཟེར་ཏེ། ཕར་ཕྱིན། ད་ཡང་འཇིག་རྟེན་གནས་པར་བྱས། དེ་ནས་འཇིག་རྟེན་སྟོང་པའི་བསྐལ་པ་ཟེར་ཡང་ཚུར་འདུག་ཟེར་ཡང་ཚུར་ད་འགག་འགྲོ་ཡ་ཅིག་ཐ་མ་དེ་ཡང་ད་གིན་ལབ་བསྡད་ཡ་ནང་བཞིན་གྱི་ཡང་དཔེ་སྟོང་པ་ཅིག་གང་བསྡད། དེ་སྟོང་པའི་བསྐལ་པ་ཟེར་བྱས། ཡང་བིག་བང་བྱས་ནས་ཡང་ཕར་འདུག་ཆགས་པའི་བསྐལ་པ་དེ་བྱས། དེ་དཔག་ཚོད་ང་ཚོ་ནང་ཤེས་པ། ད་སེམས་མེད་ད་ག་ད་ཤེས་པ། ཤེས་པ་དེ་ཁོ་ར་གཉུག་མའི་འོད་གསལ་ཚུར་སླེབས་ཙ་ནས་སྟོང་པའི་བསྐལ་པའི་བཟོ་འདྲ་བྱས། ད་འབྱུང་བ་ལུགས་ལྡོག་ཟེར་དེ་ཡ་དེ། འབྱུང་བ་ལུགས་ལྡོག་ཟེར་དེ་བིག་བང་ཚོད་དེ། ཡང་ཤེས་པ་གཉུག་མའི་ཤེས་པ། ག་ཟེར་རེད། སྟོང་སང་ནམ་མཁའ་ནང་བཞིན་གྱི། ད་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན་གསུང་གི་འདུག་ག་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན་ཟེར་སྟོང་སང་འདི་བཞག་བསྡད་ཡ་ཅིག་ཡོད་རེད། ད་གཉུག་མའི་འོད་གསལ་ཟེར། དེ་དུས་རགས་པའི་ཤེས་པ་ཚང་མ་ལ་ཐིམ་ཚར་བ་ད། ད་འདི་སྟོང་པའི་བསྐལ་པའི་བཟོ་འདྲ་བྱས། ད་དེ་ནས་བིག་བང་ཚོད་རབ་དེ་ཡང་འབྱུང་བ་ལུགས་ལྡོག་ཤར་ཡོང་དུས་ཙང་ནས་ཉེར་ཐོབ་མཆེད་པ་སྣང་བ་རང་བཞིན་བརྒྱད་ཅུ་ཀུན་རྟོག་ཟེར་ཡང་འདུག་སེ་རྒྱ་སྐྱེད། ཡང་ཚེ་གཅིག་ཕྱིན། ཡང་ཚུར་ཐིམ། འདུག་འགྲོ་བསྡད་ཀྱི་འདུག་བ། ཕལ་ཆེར་འདི་ནང་བཞིན་ནང་ཤེས་པ་ལ་ཁོ་ར་དཔེ་ཚུར་ཅིག་རགས་པ་ཅིག་ཚང་མ་ལ་ཚུར་ཕྲ་མོ་ལ་ཕར་ཐིམ། ཡང་ཕྲ་མོ་ནས་ཡང་རགས་པ་ཅིག་ཕར་ཅིག་སྤྲོས། ཡང་ཕྲ་མོ་ལ་ཚུར་ཐིམ། འདུག་འགྲོ་བསྡད་ཀྱི་འདུག་བ། ས་འདི་ནང་བཞིན་ད་འདི་ཡང་ད་ཚེ་གཅིག་ལ་འགྲོ་དགོས་པ་རེད། ཚེ་གཅིག་གི་མཇུག་ལྡོག་ཡོང་དུས་ད། ཕལ་ཆེར་ཐོག་མ་མངལ་དུ་ཉིང་མཚམས་སྦྱར་ཡོང་དུས་ཙང་ནས། ཕལ་ཆེར་ཤེས་པ་ཕྲ་མོའི་སྐབས་སུ་ཕལ་ཆེར་མེད་འགྲོ། བྱས་ད་དེ་ནས་མར་གང་ལྟར་ཡིན་ནི། ཤེས་པ་རགས་པ་འདི་ཕར་ཅིག་ཡང་མཆེད། ད་ཐ་མ་འཆི་བ་འོད་གསལ་མངོན་དུ་གྱུར་དུས་ཙང་ནས་རགས་པ་གློ་བུར་དེ་ཡོངས་རྫོགས་ཕར་ཐིམ། དེ་ནས་ཕར་ད་ག་སོགས་རེད། བར་དོ་ཡོད་པ་ཡིན་ན་བར་དོ་གྲུབ་པ་དང་དུས་མཉམ་དུ་ཨ་ནི་ཡང་ཤེས་པ་རགས་པ་དེ་ཕར་འདུག་སེ་མཆེད་ནས་འགྲོ་བསྡད་ཡ་ཞིག་འདུག་ག་དེ་ནང་བཞིན་ཕལ་ཆེར་ཕྱི་ལོགས་ཀྱི་སེམས་མེད་བེམ་པོ་དེ་ད་ག་ནས་མེད་འགྲོ་བསམ་གི། ཕར་རྒྱ་སྐྱེད་ཡང་ཚུར་ཐིམ། ཡང་ཕར་རྒྱ་སྐྱེད་ཡང་ཚུར་ཐིམ། ཕལ་ཆེར་དེ་ཡིན་ས་རེད། ད་འདི་ཆགས་ཡག་དེ་ག་རེ་ཟེར་ལབ་ན། ཆོས་ཉིད་རེད། ད་ཨ་ད་འདི་གི་རྒྱུ་དང་འབྲས་བུའི་འགྱུར་བ་འགྲོ་བསྡད་ཡག་དེ་འདུག་འདི་ནང་ལོགས་ལ་ཡ། ཨ་ད་ཆོས་ཉིད་ཆོས་ཉིད་ཟེར་ངས་ལབ་བསྡད་ཡག་དེ། ད་སངས་རྒྱས་པའི་བཤད་ཡོང་དུས་ཙང་ནས་དཔྱོད་པའི་སྒོ་རུ་དེ་ལ་གཞི་བཞག་གི་ཡོད་རེད། རེད་པ། ཆོས་ཉིད་ཀྱི་རིགས་པ། ཨེ་ནི། ལྟོས་པའི་རིགས་པ། ཕལ་ཆེར་ད་དེ་ཅིག་འཁྲུག་འགྲོ་གི་ལ། ད་ཕལ་ཆེར་ངས་བྱ་བ་བྱེད་པའི་རིགས་པ་ཟེར་དུས། རྒྱུ་ཡིས་འབྲས་བུ་བསྐྱེད་པའི་ད་བྱ་བ་བྱེད་ཡ། དེ་རྒྱུ་འབྲས་ཀྱི་འབྲེལ་བ་དེ་ཕལ་ཆེར་ཡིན་འདྲ། བྱ་བ་བྱེད་པའི་རིགས་པ། ལྟོས་པའི་ད་བྱ་བ་བྱེད་པའི་རིགས་པ་ཟེར་དུས་སྔ་ཕྱི་རྒྱུ་འབྲས་ཀྱི་བཤད་ཀྱི་རེད་པ། སྔ་ཕྱི་ཡོད་རེད་པ་ད། ད་ལྟོས་པའི་རིགས་པ་ཟེར་ལབ་ན་སྔ་ཕྱི་མེད་པ་བྱས། ཁོ་ར་ཁ་ཐུག་ཁ་ཐུག་གི་ད་ཁོར་ཡུག་གི་གནས་སྟངས་ལ་དེ་འདྲ་མང་པོ་ཅིག་འོག་ནས། ཨེ་ནི་འགྱུར་བ་འགྲོ་བསྡད་ཡ། ཡང་རྫས་སོ་སོ། རྫས་མི་འདྲ་བ་གཉིས་འདུས་པ་ལ་བརྟེན་ནས་ཡང་ནུས་པ་མི་འདྲ་བ་སླེབས་ཡོང་གི་འདུག་བ། ཕལ་ཆེར་ལྟོས་པའི་རིགས་པ་རེད་པ། ད་དེ་ལྟོས་པའི་རིགས་པ་རེད། ད་ག་ནང་བཞིན་ནང་རྣམ་པར་ཤེས་པའི་ནང་ལ་ཆ་བཞག་ནས་ད་ག་ནང་བཞིན་ད་རིགས་པ་བཞི་པོ་དེ་ནང་རྣམ་པར་ཤེས་པ་ལས་འགྲོ་གི་ཡོད་རེད། རྣམ་པར་ཤེས་པ་གསལ་རིག་ཙམ་ལ་ཡོད་བསྡད་མཁན་དེ་ཆོས་ཉིད་ཀྱི་རིགས་པ་བྱས། རེད་པ། ད་དེ་ནས་ཤེས་པའི་ནང་ལ་དཔེར་ན་འགལ་ཟླ། ཁོང་ཁྲོ་ཤུགས་ཤུགས་ཤུགས་ཆེ་རུ་ཕྱིན་པ་ཡིན་ན་བྱམས་པ་ཤུགས་ཆུང་འགྲོ་དེ་ཡ། བྱམས་པ་ཤུགས་ཤུགས་ཤུགས་ཆེ་རུ་ཡང་རྒྱུ་མཚན་བྱམས་པའི་ཕྱོགས་ལ་ཡང་བློ་དྲངས་ནས་དེ་ཤུགས་ཆེ་རུ་བཏང་པ་ཡིན་ན་ཁོང་ཁྲོ་ཤུགས་ཆུང་འགྲོ་དེ་ཡ། ཡང་ཁོང་བྱམས་པ་ལ་དོ་སྣང་ཁྱོན་ནས་མ་བྱེད་པ་བྱས་ ཁོང་ཁྲོ་ལ་ཡ་དང་དུ་ལེན་པ་ཡིན་ན་ཡང་ཁོང་ཁྲོ་ཤུགས་ཤུགས་ཅིག་ཤོར་འགྲོ་དེ་ཡ། ད་དེ་དེ་ཕན་ཚུན་ལྟོས་ནས་འགྲོ་བསྡད་ཀྱི་འདུག་ག་ད་ཡང་བྱམས་པའི་རྒྱུ་ལ་རང་བྱམས་པའི་རྒྱུ་ཅིག་གཞན་ལ་བུ་གའི་ད་གཅེས་ཤིང་ཕངས་པ་དེ་འདྲས་ཀྱི་བློ་སྦྱངས་ནས་དེ་ལ་བརྟེན་ནས་བྱམས་པ་ཤུགས་ཤུགས་ཤིག་འགྲོ་བསྡད་དེ་བྱ་བ་བྱེད་པའི་རིགས་པ་རེད་འདུག་བ། ད་འདི་ཡིན་ཙང་འདི་ཡིན་དགོས་ཀྱི་རེད། འདི་ཡིན་ཙང་འགྱུར་བ་འདི་འགྲོ་གི་རེད། འདི་འདྲ་ཡིན་དུས་རྒྱུ་ལ་འགྲོ་ག་ས་རྒྱུ་ལ་འདི་འདྲ་ཞིག་བྱུང་པ་ཡིན་ན་འབྲས་བུ་འདི་འདྲ་འབྱུང་གི་རེད། ཁོར་ཡུག་འདི་འདྲ་བྱུང་ན་གནས་སྟངས་འགྱུར་བ་འདི་འདྲ་འབྱུང་གི་རེད་ཟེར་ནས་ལབ་བསྡད་ཡ་དེ་ད་འཐད་པ་སྒྲུབ་པའི་རིགས་པ་ཟེར་དེ། འཐད་སྒྲུབ་ཀྱི་རིགས་པ། ད་སངས་རྒྱས་པའི་གཞུང་ནས་དཔེར་ན་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་སྒྲུབ་བསྡད་ཡ་དེ་འཐད་སྒྲུབ་ཀྱི་རིགས་པ་བྱས། ད་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ཡ་གི་སྒྲུབ་བྱེད་དེ་བཤད་ཡོང་དུས་ཙང་ནས་ཆོས་ཉིད་ཀྱི་རིགས་པ་ལ་གཅིག་བརྟེན། བྱ་བ་བྱེད་པའི་རིགས་པ་ལ་གཅིག་བརྟེན། ལྟོས་གྲུབ་ཀྱི་རིགས་པ་ལ་གཅིག་བརྟེན། ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཀ་ནང་པའི་གཞུང་གི་ནང་ལོགས་ལ་ཡ། ག་སུ་རེད། ཕལ་ཆེར་ད་ལམ་ཉམས་ལེན་བྱེད་ཡ་དེ་རིགས་པ་བཞིའི་སྒོ་ནས་ཕལ་ཆེར་བཤད་ཡོང་གི་ཡོད་རེད། ཕལ་ཆེར་རེད། ང་རང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཆོས་ཉིད་རེད་འདུག་བ། ད་དཔེར་ན་ཤེས་པ་ཞིག་ཡོད་པ་དེ་ཆོས་ཉིད་བྱས། ཤེས་པ་དེ་ལ་འདུ་ཤེས་ཡོད་བསྡད་པ་དང་ཚོར་བ་ཡོད་བསྡད་པ་དེ་ཆོས་ཉིད་བྱས། ད་ཚོར་བ་བདེ་བ་ཡོད་པ་དང་སྡུག་བསྔལ་ཡོད་པ་དེ་ཆོས་ཉིད་བྱས། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཆོས་ཉིད་བྱས། སོང་བ་ད་ཚོར་བ་བདེ་སྡུག་དེ་རྒྱུ་ལ་ལྟོས་ཀྱི་ཡོད་པ་དེ་བྱ་བ་བྱེད་པའི་རིགས་པ་དེ་བྱས། ད་ད་ག་ནང་བཞིན་གྱི་ད་ལྟ་ད་ལྟའི་རྐྱེན་ལ་ལྟོས་ནས་འགྱུར་བ་འགྲོ་ཡ་ཡོད་བསྡད་པ་དེ་ལྟོས་པའི་རིགས་པ་དེ་བྱས། ད་དེའི་རྒྱུ་མཚན་གྱི་ཐོག་ནས་ད་ང་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་ག་བདེ་བ་འདོད་ཀྱི་འདུག་ག་ད་སྡུག་བསྔལ་གྱི་རྒྱུ་དེ་ཕྱིན་ཅི་ལོག་གི་རྟོག་པས་སྡུག་བསྔལ་གྱི་རྒྱུ་བྱེད་ཀྱི་འདུག་ག་ཞེས་སོང་བ་ད་ག་ས་ལབ་པ་ཡིན་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་པའི་རྟོག་པ་དེ་གིས་སྡུག་བསྔལ་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཕྱིན་ཅི་མ་ལོག་པའི་རྟོག་པ་སྐྱེ་དགོས་རེད། ད་ཕྱིན་ཅི་མ་ལོག་པའི་རྟོག་པ་གོམས་དགོས་རེད། ད་དེ་འཐད་སྒྲུབ་ཀྱི་རིགས་པ་སྒང་ལ་འགྲོ་བསྡད་འདུག་བ། ས་ནང་པའི་གང་ལྟར་ཅིག་དཔེ་ཆ་ག་ཚོད་ནས་དཔེ་ཆ་ནང་ལ་བཤད་བསྡད་ཡ་དེ་ཡིན་ཏེ། ཐད་ཀ་ཐད་ཀ་དཔེ་ཆ་ཐད་ཀ་ཐད་ཀ་ལ་ཡ་རིགས་པ་བཞི་པོ་དེ་སྦྱར་ནས་བཤད་ཀྱི་ཡོད་ནའི་མེད་ནའི་གང་ལྟར་སྒྲོམ་གཞི་རུ་ཁོ་ཕལ་ཆེར་འགྲོ་སྟངས་དེ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ནང་པའི་གཞུང་གི་ནང་ལོགས་ལ་ཡ། ལོག་ལྟ་ལ་གཉིས་བཤད་ནས། སྒྲོ་འདོགས་ལོག་ལྟ། སྐུར་འདེབས་ལོག་ལྟ་ཞེས་གཉིས་བཤད་ཀྱི་འདུག་བ། སྒྲོ་འདོགས་ལོག་ལྟ་ལབ་དུས་དངོས་པོའི་གནས་ཚོད་ལ་མེད་པ་ཅིག་གི་ཚད་ལས་བརྒལ་བ་ཅིག་གི་ཡིད་ཆེས་བྱས་ན་སྒྲོ་འདོགས་ལོག་ལྟ་རེད། སྐུར་འདེབས་ལོག་ལྟ་ལབ་དུས་ཁོ་དངོས་པོའི་གནས་ཚོད་ལས་ཡོད་བསྡད་པ་ཅིག་ཡོད་མ་རེད་ཟེར་ནས་ཆད་བསྡད་པ་ཅིག་ལབ་ན། ག་ས་སྐུར་འདེབས་ལོག་ལྟ་རེད། ས་ལོག་ལྟ་གཉིས་ཀྱིས་ཕྱིན་ཅི་ལོག་བློ་རེད་སོང་བ་དེ་ཕུང་གི་ཡོད་རེད་བ། བྱས་ཙང་ཀ་ལོག་ལྟས་ཕུང་གི་ཡོད་པ་ཡིན་དུས་ཙང་ནས་སྒྲོ་འདོགས་ལོག་ལྟ་དང་སྐུར་འདེབས་ལོག་ལྟ་གཉིས་ཀ་སེལ་ནས། དངོས་པོའི་གནས་ཚོད་ལ་ཆད་ལྷག་མེད་བསྡད་པ་ཞིག་ག་རེ་ཡིན་པ་དེ་ག་ནང་བཞིན་ཅིག་ད་ངོས་འཛིན་པའི་བློ་ཡང་དག་པ་གཅིག་ལ་བརྟེན་ནས་ཨེ་ནི་བློ་ལ་འགྱུར་བ་གཏང་དགོས་རེད། ཟེར་དེ་འདྲ་ཡིན་དུས་ཚད་མའི་འབྲས་བུ་ཟེར་ཁ་སང་བཤད་ད་ཞུ་བ། ཁ་སང་སྐད་བྱུང་བ་མ་རེད་པས། མངོན་མཐོ་ངེས་ལེགས་གང་ཡིན་ནའི་ཚད་མའི་འབྲས་བུར་བཤད་པ་རེད། ཚད་མ་ལ་ཡ། ཁ་ས། བར་དུ་ཆོད་པའི། བར་དུ་མ་ཆོད་པའི་ཚད་མའི་འབྲས་བུ་དེ་རྙོག་དྲ་ཚ་པོ་རེད། ཚད་འབྲས་དེ་གཅིག་རྙོག་དྲ་ཚ་པོ་རེད། ད་བར་དུ་ཆོད་པའི་འབྲས་བུ་ལབ་ཡོང་དུས་མངོན་མཐོ་ངེས་ལེགས་ཀྱི་འདོད་པའི་བདེ་སྐྱིད་ཚང་མ་ལོག་ཚད་མའི་འབྲས་བུ་རེད། མི་འདོད་པའི་སྡུག་བསྔལ་དེ་ཡིན་དེ་ཕལ་ཆེར་ལོག་ཤེས་ཀྱི་འབྲས་བུ་རེད། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གལ་ཆེན་པོ་རེད་ཟེར་དེ་དེ་རེད་འདུག་བ། ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། གནས་སྟངས་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་པའི་གཞུང་ནས། རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཟེར་བཤད་པ་རེད། ནམ་རྒྱུན་ངས་འདི་བཤད་བསྡད་ཡོད། ད་སངས་རྒྱས་པའི་ཆོས་ལ་ལྟ་བ་དང་སྤྱོད་པ་གཉིས། ལྟ་བ་དེ་རྟེན་འབྱུང་གི་ལྟ་བ་ཟེར་དུས། ལྟོས་གྲུབ་ཀྱི་རྟེན་འབྲེལ་སྐད་ཆ་མིན་པ་བྱས། སོང་། བརྟེན་ནས་བཏགས་པའི་རྟེན་འབྲེལ་མིན་པ་བྱས། བརྟེན་ནས་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ། ནང་པ་སངས་རྒྱས་པ་ཡོངས་རྫོགས་ལ་བཤད་བསྡད་པ་ད། དེ་འདྲ་ཡིན་དུས། ད་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་སྡོམ་བརྒྱབ་ཡིན། བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ཙང་ནས་རྟེན་ཅིང་འབྲེལ་པར་འབྱུང་བ། རྒྱུ་འབྲས་ཀྱི་རྟེན་འབྱུང་དེ་གསུངས་པ་རེད། དེ་ནང་པ་སངས་རྒྱས་པའི་ལྟ་བ་དེ་བྱས། ད་ནང་པ་སངས་རྒྱས་པའི་ལྟ་བ་དེ་དང་འབྲེལ་ནས་ད་རྒྱུ་འབྲས་ཀྱི་རྟེན་འབྱུང་དེའི་ཐོག་ནས་ད་གཞན་ལ་འཚེ་བ་བྱས་ན་རང་ལ་སྡུག་བསྔལ་ཡོང་གི་རེད། གཞན་ལ་ཕན་བཏགས་ན་རང་ལ་བདེ་སྐྱིད་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཚེ་བ་མ་བྱེད་ཟེར་སྤྱོད་པ་འཚེ་བ་མེད་པ་དེ། སྤྱོད་པ་འཚེ་བ་མེད་པའི་སྙིང་པོ་འདི། འཚེ་བ་མེད་པའི་སྤྱོད་པ་ཟེར་ཡ་དེ་ཀུན་སློང་ལ་རག་ལས་ཀྱི་འདུག་བ། ཀུན་སློང་བཟང་པོ་ཡོད་ན། འཚེ་བ་མེད་པ་དེ་ཡོང་བསྡད་ཀྱི་རེད། ཕན་པའི་རང་བཞིན་ཅན་གྱི་ཕན་པ་སྒྲུབ་བསམ་པའི་ཀུན་སློང་ཡོད་ན་འཚེ་བ་མེད་པའི་སྤྱོད་པ་ཡོང་བསྡད་ཀྱི་རེད། གནོད་པ་བྱེད་བསམ་པའི་བསམ་བློ་ཡོད་ན་འཚེ་བའི་སྤྱོད་པ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། སྤྱོད་པ་འཚེ་བ་མེད་པ་ཟེར་ཡ་རྩ་བ་དེ་སྙིང་རྗེ་ལ་བྱེད་ཀྱི་ཡོད་རེད་ད། སྙིང་རྗེ་ཡོད་ན་སྤྱོད་པ་འཚེ་བ་མེད་པ་དེ་ཡོང་བསྡད་པ་རེད། ད་སྙིང་རྗེའི་ནུས་པ་ཆེ་ཆུང་གིས། སྙིང་རྗེའི་སྟོབས་ཆེན་པོ་ཡོད་ན་གཞན་ལ་ཕན་པ་སྒྲུབ། སྙིང་རྗེའི་སྟོབས་དེ་ཙམ་ཆེན་པོ་མེད་ན་རེ་ཞིག་གི་བར་ལ་གཞན་ལ་གནོད་པ་མི་བྱེད་པ་དེ། ད་བརྟེན་ནས་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ག་སོགས་རེད། ཡག་པོ་བསམ་བཏང་པ་ཡིན་ན། ཕར་ཞིབ་ཚགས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 ་བསམ་བཏང་པ་ཡིན་ན། ཡང་ན་བའི་སྡོམ་རིང་དུ་རིང་དུ་བསམ་བློ་བཏང་པ་ཡིན་ན། བརྟེན་ནས་རྒྱུ་འབྲས་ཀྱི་རྟེན་འབྱུང་། བརྟེན་ནས་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྱུང་ཡོད་ཆོག་ཡ་དེ། བརྟེན་ནས་བཏགས་པའི་རྟེན་འབྱུང་ཡོད་པ་ཡིན་ཙང་། ཨ་ནི་བརྟེན་ནས་འབྱུང་བའི་རྟེན་འབྱུང་ཟེར་ཡ་དེ་ཡོང་གི་ཡོད་བསྡད་པ་ཅིག་བསམ་བཏང་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་བརྟེན་ནས་བཏགས་པའི་རྟེན་འབྱུང་ལ་ཕྲ་རགས་མང་པོ་བཞག་ནས། ད་བརྟེན་ནས་བཏགས་པའི་རྟེན་འབྱུང་ཕྲ་མོ་དེ་བཤད་ཡོང་དུས་ཨ་ནི་རྟེན་འབྲེལ་ཕྲ་མོ། རྟེན་འབྲེལ་ཕྲ་མོ་དེ་ད་བརྟེན་ནས་བཏགས་པ་མིང་རྐྱང་བཏགས་ཡོད་ཙམ་གྱི། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་གྱི་རང་བཞིན་ཡིན་ཙང་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ད་སྐད་ཆ་བཤད་དགོས་རེད་པ། འོ་ད་འདི་དེ་འདྲ་རེད་པའི་སྟོང་ཉིད་ཕྲ་མོ་དེ་གཅིག་བྱས། རྟེན་འབྱུང་གི་དེ་ཉིད་ཕྲ་མོ་དེ་གཅིག་བྱས། ད་སྙིང་རྗེ། སྙིང་རྗེའི་བསམ་པ་གཞན་ལ་འཚེ་བ་མི་བྱེད་པ་ཙམ་མ་ཡིན་པ། ད་གཞན་ལ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་གཞན་གྱི་ཕན་བདེ་འབའ་ཞིག་སྒྲུབ་ཡག་གི་སྙིང་སྟོབས་སྐྱེ་ཡག་གི་སྙིང་རྗེའི་བསམ་པ་དཔེ་ད་སྙིང་རྗེའི་བསམ་པའི་རྩལ་རུ་རྫོགས་པ་དེ་ད་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་དེ་རེད་པ། འོ་དེ་གཉིས་པོ་དེ་ད་སྤྱོད་འཇུག་གི་བཤད་བྱའི་ག་སོགས་རེད་པའི་ད་བཤད་བྱའི་དོན་གཙོ་བོ་རུ་ད་དེ་གཉིས་པོ་དེ་ཆགས་བསྡད་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་མོ་དེ་དང་བྱང་ཆུབ་སེམས་དེ། གདུལ་བྱ། ད་ག་སོགས་རེད་པའི་གི་ཐེག་ཆེན་གྱི་རིགས་ཅན་དབང་པོ་རྣོན་པོའི་ཆེད་དུ་ཡིན་ན། སྟོང་ཉིད་ཀྱི་ལྟ་བ་དེ་སྔོན་ལ་བཤད། དེ་ནས་ཀུན་རྫོབ་བྱང་ཆུབ་སེམས་དེ་བཤད། ཕལ་ཆེར་རིན་ཆེན་ཕྲེང་བ་སྔོན་ལ་ཡང་སྟོང་ཉིད་སྐོར་གསུངས་འདུག་ག། མ་གཞི་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་དེ་གསུངས། དེ་ནས་ངེས་ལེགས་སྒྲུབ་བྱེད་ཀྱི་ཆོས་དེ་གསུངས། དེ་ནས་བྱང་ཆུབ་སེམས་དེའི་སྐོར་དེ་ཞུགས་ཏེ་མ་གསུངས་འདུག་ག། ཨ་ནི་ག་ད་དབུ་མ་རྒྱན་དེ་ཞི་བ་འཚོའི་དབུ་མ་རྒྱན་ནང་ལོགས་ལ་ཡ། ཡང་དག་ཤེས་བཟོད་སྔོན་བཏང་སྟེ། དོན་དམ་རྣམ་པར་ངེས་གྱུར་ནས། ལྟ་ངན་འཐིབས་ནས་འགྲོ་ས། འགྲོ་བ་ཀུན་ལ་ག་ས། ལྟ་ངན་འཐིབས་ནས་འཇིག་རྟེན་ལ། སྙིང་རྗེ་ཀུན་ཏུ་སྐྱེས་ནས་སུ། འགྲོ་དོན་བྱེད་པ་དཔའ་གྱུར་པ། ཨ་ནི། བློ་དང་སྙིང་རྗེས་བརྒྱན་པ་ཡི། ཐུབ་པའི་བརྟུལ་ཞུགས་ཡང་དག་སྤྱོད། རེད། ད་ཡག་པོ་རང་འགྲོ་གི་མ་རེད་ད། ལྷན་པ་བརྒྱབ་ནས་ཡག་པོ་འགྲོ་གི་མི་འདུག་ད། བྱས་བྱས། འོ་ད། གང་ལྟར་དེ་ག་རེ་བཤད་དགོས་ཟེར་ན། སྟོང་ཉིད་ལྟ་བ་སྔོན་ལ་གཏན་ལ་ཕབ། ད་ལྟ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཨ་ནི་ཅིག་ལམ་ཡོངས་རྫོགས་གོ་བ་ཞིག་སླེབས་འདུག་བ། དེ་ཞེ་དྲག་གནད་འགག་ཆེན་པོ་རེད་ཤག། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ལབ་དུས་ཙ་ནས་ཅིག་ཁོ་དངོས་ཡོད་གནས་ཚུལ་ཆགས་འདུག་བ། གཞན་ཅིག་བྱང་ཆུབ་ཟེར་ཅིག་ད་ཡོད་ཡིན་པ་རེད་བསམ་པ་ཞིག་མ་གཏོགས་གང་མེད་པ་བྱས། ཨ་ནི་དེ་འདྲའི་ཅིག་ངང་ནས་ཅིག་སྡུག་བསྔལ་ཟད་ཡ་ཡོད་ཡིན་པ་རེད་བསམ་པ་ཞིག་བྱས། ད་ཅིག་བསམ་པ་བཟང་པོ་ཙམ་ཞིག་དེ་འདྲའི་ངང་ནས་ཕྱིན་པ་ཡིན་ན་བྱང་ཆུབ་སེམས་དེ་དེ་ལ་བབ་པ་ཞིག་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། རྒྱུ་ཐམ་ཐོམ་གྱིས་བསྒྲུབས་པའི་འབྲས་བུ་དེ་ཡང་དེ་ཙམ་དུ་ཟད་པ་རེད་གསུངས་ཡ་དེ། རྒྱུ་ཐམ་ཐོམ་ཞིག་མ་གཏོགས་མེད་ན་ད་འབྲས་བུ་དེ་ཐམ་ཐོམ་ཞིག་ཡོང་མ་རེད་བ་ནི། ཁོ་རྒྱུ་དེ་སེམས་ཀྱི་གཏིང་ལ་དཔེ་ངེས་པ་རྙེད་བསྡད་པ་བྱས་པ་ཡིན་ན། ད་དེ་ལ་ཡ་དཔེ་ག་ཟེར་རེད། མོས་པ་སླེབས་ཀྱི་རེད། དེ་སྦྱང་ཡག་གི་སྙིང་སྟོབས་སླེབས་ཀྱི་རེད། ལམ་གོལ་ས་ལ་འགྲོ་གི་མ་རེད། དཔེ་ཡག་པོ་འདུག་བ། ས་དེ་འདྲ་ཡིན་དུས་ག་ད་དབུ་མ་རྒྱན་ནང་གསུངས་བཞག་གི་ཡང་དག་ཤེས་བཟོད་སྔོན་བཏང་སྟེ་ཟེར་ནས་སྟོང་ཉིད་ལྟ་བ་སྔོན་ལ་བསམ་བློ་བཏང་། དེ་ནས་ཐབས་ཀྱི་ལམ་གྱི་བསམ་བློ་བཏང་ན་ཡག་པོ་རེད་གསུངས་ཡ་དེ་རེད། བོད་གང་ལྟར་བཀའ་གདམས་གོང་མའི་བློ་སྦྱོང་ཚུལ་ནང་ལོགས་བློ་སྦྱོང་དོན་བདུན་མ། བཀའ་གདམས་གོང་མའི་གསུང་སྒྲོས་ནང་ལོགས་ལ་ཡ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་པ་དེ་སྔོན་ལ་བཏང་། ཀུན་རྫོབ་བྱང་ཆུབ་སེམས་སྒོམ་པ་དེ་ཕྱི་ལ་བྱས། བོད་ལ་དེ་འདྲ་འདུག་བ། ད་ཡང་སྤྱིར་བཏང་གི་ད་གདུལ་བྱ་ཐུན་མོང་བ་པའི་གདུལ་བྱ་གྲགས་ཆེན་པོ་ཟེར་བ་རེད། ད་པའི་ཅིག་འཇིག་རྟེན་ཡོངས་གྲགས་རུ་དེ་ལ་ཡ་སྔོན་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྟན། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ། ནམ་རྒྱུན་ལམ་རིམ་ནང་ཁྲིད་ཡ་དེ་འོ་ད་དེ་གསུང་གི་ཡོད་རེད། དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཤེར་ཕྱིན་གྱི་ཕྱིན་དྲུག་གི་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་ཀྱི་ད་བསླབ་བྱ་ཕྱིན་དྲུག་བཤད་པའི་ཁ་ཐུག་གི་ཤེར་ཕྱིན་གྱི་ཁ་ཐུག་ལ་ཡ་ནི་སྟོང་ཉིད་སྐོར་གསུང་གི་འདུག་བ། ད་དེ་ཡང་འགྲོ་སྟངས་ཡང་ཁོ་ཡི་ད་ཡག་པོ་ཞིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་འདི་བཤད་པ་ནང་བཞིན་གྱི་ད་ཁྲིད་ལུགས་གཉིས་འདུག་བ། སོ་ད་ངས་ནམ་རྒྱུན་བཤད་ཡག་དེ་ཕལ་ཆེར་ཕལ་ཆེར་ད་བཞི་བརྒྱ་པའི་ཁུངས། ཨ་ནི་དབུ་མ་རྒྱན་ཁུངས། ད་དེའི་བསམ་བཏང་ན་ང་རང་འདི་ཕན་ཆེ། བྱས་ཙང་ཀ་ཨ་ནི་མང་པོ་ཅིག་ལ་ཡ་དེ་ཕན་མི་འགྲོ་བསམ་དྲན་སོང་། མ་གཞི་ནང་པའི་དཔེ་ཆ་ཁྲིད་སྟངས་དེ་ལ་ཡ་བསྟན་པ་སྤྱི་བཙན་དབང་དུ་བྱས་ནས་ཁྲིད་སྟངས་གཅིག་གང་ཟག་སྒོས་བཙན་དབང་དུ་བྱས་ནས་ཁྲིད་སྟངས་གཅིག་དེ་འདྲ་ཡོད་རེད། ད་བསྟན་པ་སྤྱི་བཙན་འོག་ཏུ་བྱས་ནས་ཁྲིད་ཡོང་དུས་ཙང་ནས་ཕལ་ཆེར་དེ་ཡག་མི་འགྲོ་བསམ་དྲན་ཡོང་གི། ནང་པའི་ཆོས་རྟེན་འབྱུང་གི་ལྟ་བ་བཤད་ཡོང་དུས། ད་དེ་ད་གི་ཡང་ད་དེ་ཤེས་རབ་ལེའུ་ནང་གསུངས་པ་ནང་བཞིན་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན་ཟེར་གསུངས་བསྡད་པ་ནང་བཞིན་དེ་ང་ཚོ་མཐོང་ཆོས་རེད་པ། ད་ཁོ་ནས་འདུག་ཏུ་བསམ་བཏང་བསམ་བཏང་བསམ་བཏང་པ་ཡིན་ན་ཨེ་ནི་སེམས་ནང་ཅིག་བཟོ་ལྟ་ཆགས་ཡོང་འདུག་བ། ཨོ་དེ་འདྲ་རེད། ད་ཁྱད་པར་གྱི་མི་འདུག་ཨོ། ད་སྔོན་ལ་བྱང་ཆུབ་སེམས། སྤྱོད་འཇུག་ནང་ལོགས་ལ་ཡ་ཨེ་ནི་ཀུན་རྫོབ་བྱང་ཆུབ་སེམས་སྒོམ་ཡ་དེ་སྔོན་ལ་གསུངས། དེ་ནས་ཤེས་རབ་ལེའུའི་ཁ་ཐུག་ལ་ཡ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་གསུངས་ཡིན་པ་རེད། དེ་ཡང་གསུང་ཡག་དེ་ག་འདྲ་རེད་ཟེར་ལབ་ན། བྱང་ཆུབ་སེམས་ཐབས་ཀྱི་རྟོགས་རིགས་དེ་གོང་ནས་གོང་དུ་འཕེལ་བ་ལ་ཤེས་རབ་ཀྱི་གྲོགས་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ས་དེ་འདྲ་ཡིན་དུས་ད་ག་རེ། སྤྱོད་འཇུག་ལེའུ་10་དེ་མར་གོ་རིམ་བསྒྲིགས་ཡོང་དུས་ཙང་ནས། ད་དེ་རེད། རྫ་དཔལ་སྤྲུལ་རིན་པོ་ཆེ། ད་ངས་ད་སྤྱོད་འཇུག་ཁྲིད་རྒྱུན་འདི་རྫ་དཔལ་སྤྲུལ་རིན་པོ་ཆེའི་ཁྲིད་རྒྱུན་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་དུས་ཙང་ནས་གསུང་རྒྱུན་ལ་ཡང་འདི་གསུང་གི་ཡོད་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས། བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པ། སྐྱེས་པ་ཨ་ནི་མི་ཉམས་པ་སྲུང་བ། ཉམས་པ་གོང་ནས་གོང་དུ་འཕེལ་བ། ཞེས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་ལེའུ་དང་པོ་ཕན་ཡོན་གྱི་ལེའུ། གཉིས་པ་བཤགས་པའི་ལེའུ། གསུམ་པ་སེམས་བསྲུང་བའི་ལེའུ། དེའི་རིགས་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པ་དེ་བྱས། དེ་ནས་བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། བཟོད་པའི་ལེའུ་གསུམ་པོ་དེ་བྱང་ཆུབ་སེམས་སྐྱེས་པ་མི་ཉམས་པ་སྲུང་བ་བྱེད་ཡག་གི་ཐབས་བྱས། ད་དེ་ནས་བརྩོན་འགྲུས་ཀྱི་ལེའུ། བསམ་གཏན་གྱི་ལེའུ། ཤེས་རབ་ཀྱི་ལེའུ་གསུམ་པོ་དེ་བྱང་ཆུབ་སེམས་གོང་ནས་གོང་དུ་འཕེལ་ཡག་གི་ཐབས། ཞེས་གསུངས། མ་སྐྱེས་པ་རྣམས་ཀྱང་སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་སྐྱེས་པའི་སྔ་རོལ་ལ་སྟོང་ཉིད་ཀྱི་ལྟ་བ་མི་སྒོམ་པའི་སྐད་ཆ་མེད་པ་བྱས། སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་བྱང་ཆུབ་སེམས་ལ་གོ་བ་ཆགས་ཡ་ཞིག་བྱས། རེད་དེ། སྟོང་ཉིད་ཀྱི་ལྟ་བ་ལ་ཡང་དཔེ་གནད་དུ་བསྣུན་ནས་སྒོམ་ཡ་དེ་བྱང་ཆུབ་སེམས་སྐྱེས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་ཡ། མདོར་ན། ས་ལམ་གྱི་རྟོགས་པ་བགྲོད་ཡ་དེ་མཉམ་བཞག་ནས་མཉམ་བཞག་འཕོས་ཟེར་འདུག་བ། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ངོས་ནས་ཨེ་ནི་སྤང་བྱ་གང་ཡང་རུང་བ་ཅིག་གི་དངོས་ཀྱི་གཉེན་པོ་བྱས་ནས་འདུག་བྱས་ནས་ཨེ་ནི་ས་བཅུ་བགྲོད་དགོས་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ས་བཅུ་བགྲོད་ཡ་དེ་མཉམ་བཞག་གི་ངང་ནས་འཕོས་འགྲོ་གི་ཡོད་རེད། དེ་ཤེས་རབ་ཀྱི་སྟོབས་ཀྱིས་ད་གོང་མ་གོང་མ་འཕོས་འགྲོ་འདུག་བ། ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས། སྔར་ས་ལྟ་བུའི་སེམས་ཀྱིས་བསྐྱེད་པའི་ཁ་ཐུག་ནས་བྱང་ཆུབ་སེམས་ཡོད་བསྡད་པ་དེ། ཤེས་རབ་ཀྱི་གྲོགས་དང་བཅས་ནས་ཨེ་ནི་གསེར་ལྟ་བུའི་སེམས་ལ་སོགས་པ་དེ་ཡང་རིམ་པས་རིམ་པས་རིམ་པས་ཤུགས་ཆེ་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་ཆགས་ཀྱི་འདུག་ག། ཨོ་དེ་འདྲ་རེད། དེ་དང་བསྟུན་ནས་སྟོང་ཉིད་ཀྱི་སྐོར་དེ་ཤེས་རབ་ལེའུ་ནང་གསུང་ཡ་དེ་འདྲ་ཡིན་ས་རེད། ཨེ་ནི་མཇུག་དེ་བསྔོ་བའི་ལེའུ་བྱས། ཨོ་འདུག་གསུམ་རེད། ད་སྤྱོད་འཇུག་དཔེ་ཆ་མར་ཀློག་ཤོག་ཨ། ད་བྱང་ཆུབ་སེམས་ཀྱི་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། འགྲོ་བ་འདོད་དང་འགྲོ་བའི་བྱེ་བྲག་ཇི་ལྟར་ཤེས་པ། དེ་བཞིན་མཁས་པས་ནི་ཡིད་ཀྱི་བྱེ་བྲག་རིམ་བཞིན་ཤེས་པར་བྱ། བྱས་ནས་ད་བྱང་ཆུབ་ཀྱི་སེམས་དེ་ལ་ངོ་བོའི་སྒོ་ནས་དབྱེ་ན། ཨེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་ག་ས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ག་ས་ཅི་ཟེར་ནས། འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ད་དེ་གཉིས་པོ་དེ་ཡིན་པ་རེད། ད་སྒྲས་བརྗོད་རིགས་སྒོ་ནས་དབྱེ་ན། ཨེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས། གསུངས་འདུག་ག། ད་ས་མཚམས་སྒོ་ནས་དབྱེ་ཡ། དཔེ་གྲོགས་ཆོས། ས་མཚམས་ཀྱི་སྒོ་ནས་དབྱེ་ན་བཞི་བཤད་པ་རེད། བཞི་བཤད་རེད། མདོ་སྡེ་རྒྱན་ནང་ཡོང་ཡོད། བཞི་བཤད་རེད། ད་ཨ་ནི་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་ད་དཔེ་དང་། ཨ་ནི་དེ་གྲོགས་ཀྱི་ད་སེམས་བསྐྱེད་ཀྱི་ག་སོགས་རེད། ཟིན་བྱེད་ཀྱི་གྲོགས་ཀྱི་ཆ་ནས་བཤད་ཡིན་དུས་ཙང་ནས། ཕར་ཕྱིན་ནང་ལོགས་ལ་ཡ། མངོན་རྟོགས་རྒྱན་ནང་ལོགས་ལ་ཡ། ཨ་ནི་སེམས་བསྐྱེད་གཉིས་འདི་བཤད་པ་རེད། སྤྱིར་བཏང་དེ་རིང་རེད་པས། ད་སེམས་བསྐྱེད་དབྱེ་བ་བཤད་མང་པོ་འདུག་ག། ད་ཕ་གི་ཅིག་གོ་བ་ཆགས་ཡག་ཁྱད་པར་ལ། ཨ་ནི་ངོས་འདི་ནས་བཤད་ན་དབྱེ་བ་དེ་འདྲ་ཡོད་རེད། ངོས་འདི་ནས་བཤད་ན་དབྱེ་བ་དེ་འདྲ་ཡོད་རེད། ད་དེ་དག་གི་ནང་ནས་ངོ་བོའི་སྒོ་ནས་ཕྱེ་ན། ཨ་ནི་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་གཉིས་རེད། འདི་གསུངས་ཡིན་པ་རེད། སེམས་གཉིས་པོ་དེ་ག་འདྲ་རེད་ཟེར་ན། དཔེར་ན་ཅིག་ཡུལ་གཅིག་ལ་ཨ་ནི་འགྲོ་འདོད་ཀྱི་བསམ་པ་སྐྱེས། འགྲོ་འདོད་འགྲོ་བའི་བྱ་བ་ག་སོགས་རེད། འགྲོ་བའི་བྱ་བས་མ་ཟིན་པ། དེའི་གནས་སྐབས་ཀྱི་བསམ་བློ་གཅིག། ད་འགྲོ་འདོད་ཀྱི་བསམ་པ། འགྲོ་འདོད་ཀྱི་བསམ་པ་འགྲོ་བའི་བྱ་བས་ཟིན་བསྡད་པ། ད་འགྲོ་བའི་བྱ་བ་ལ་བསླབ་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱས་ནས། ད་འགྲོ་བའི་བྱ་བ་ལ་བརྩོན་པ་དང་བཅས་པ། དེ་འདྲའི་གི་ད་བསམ་བློ་ཁྱད་པར་གཉིས་འདུག་ག། གཅིག་ལ་དོན་འདི་སྒྲུབ་ཡ་ད་ག་སོགས་རེད། ཕ་གི་འགྲོ་བའི་བྱ་བས་ཟིན་པ་ཅིག་དང་། གཅིག་ལ་འགྲོ་བའི་བྱ་བས་མ་ཟིན་པ་ཅིག། ད་འགྲོ་ཡ་བྱ་བ་ཟིན་མ་ཟིན་ཟེར་ཡ་དེ་ལས་ད་ག་ད་འགྲོ་ཡ་ལ་ཐག་བཅད་ནས། ཨ་ནི་འགྲོ་ཡ་བྱ་བ་ལ་ད་བསླབ་ཡ་ལ་ངེས་བསྡད་པ་ཅིག་གནས་སྐབས་ཅིག་ད་འགྲོ་གི་ཡིན་བསམ་པ་ཙམ་མ་གཏོགས། འགྲོ་འདོད་ཙམ་མ་གཏོགས། འགྲོ་ཡ་བྱ་བ་ལ་བསླབ་པ་ཐག་འགྲོ་ཡ་བྱ་བ་ལ་འཇུག་པར་ཐག་བཅད་པ་མིན་པའི་གནས་སྐབས་ཅིག་བཞག་ཆོག་འདུག་བ། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པ། སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་པའི་སྨོན་པ་ཙམ་གྱི་སེམས་བསྐྱེད་ཅིག་ད་ཡང་བྱས་ཙང་མཁས་གྲུབ་རིན་པོ་ཆེ་གིས་ཕལ་ཆེར་དེ་ག་རེ་བ་ད་ཕར་ཕྱིན་གྱི་རྣམ་བཤད། དེའི་ནང་ལོགས་ལ་ཡ་སྨོན་སེམས་ལམ་མ་ཞུགས་ལ་གསུངས་འདུག་བ། སྨོན་པའི་སེམས་བསྐྱེད་དེ་ལམ་མ་ཞུགས་ལ་ཡོད་རེད། ནམ་རྒྱུན་ང་ཚོ་ད་ངོ་དེ་ག་ཚོད་དབུ་མ་འཇུག་པའི་ནང་ལོགས་ལ་ཡ་ཨ་ནི་ཤུན་པ་བཏོགས་པའི་བྱང་ཆུབ་སེམས་ཟེར་བ་ཕལ་ཆེར་འདི་གསུང་གི་ཡོད་ས་རེད། རྣམ་མཁྱེན་སྒྲུབ་འདོད་ཀྱི་རྣམ་མཁྱེན་ཐོབ་ན་བསམ་པའི་སྨོན་པ་ཙམ་གྱི་སེམས་དེ་འདྲ་ཅིག་བྱང་ཆུབ་སེམས་བཅོས་མ་མ་ཡིན་པ་མ་སྐྱེས་གོང་ལ་ཡོང་གི་རེད་པ་ད། བྱས་ཙང་སྨོན་སེམས་ལམ་མ་ཞུགས་ནས་ཡོད་ས་ཕལ་ཆེར་ཡིན་པ་ཡོད། མཁས་གྲུབ་གསུང་ནང་ད་ཕར་ཕྱིན་རྣམ་བཤད་ནང་དུ་ཡོད་རེད། བྱས་ནས་བ་དེ་འདྲ་རེད། ས་དེ་འདྲའི་གི་སེམས་གཅིག་ད་དེ་ནས་རྣམ་མཁྱེན་སྒྲུབ་པ་ལ་ཐག་བཅད་ནས། ད་རྣམ་མཁྱེན་སྒྲུབ་ཡག་གི་ལམ་ལ་སློབ་པར་ཁས་བླངས་དམ་བཅས་ནས། དེ་འདྲ་འདྲ་བོའི་ད་ཨེ་ནི་ག་ཚོད་རེད་བོད་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་དང་སློབ་པའི་བྱ་བ་དང་འབྲེལ་བསྡད་མཁན་གྱི་སེམས་བསྐྱེད་དེ་འཇུག་སེམས། ད་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་འཇོག་སྟངས་རྒྱ་གར་མཁས་པའི་ནང་ལོགས་ལ་མི་འདྲ་བ་ཡོད་པ་རེད། དེ་ལྟར་ན་ནམ་རྒྱུན་ད་ཕལ་ཆེར་བསླབ་བཏུས་དང་སྤྱོད་འཇུག་གཞུང་ནས་གསུངས་ཡ་ད་དེ་འདྲ་ཞིག་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡང་ཡིན་པའི་ད་ཨ་ནི་སྤྱོད་པ་ལ་སློབ་ཀྱང་རུང་། སྤྱོད་པ་ལ་དངོས་སུ་སློབ་ཀྱང་རུང་མ་སློབ་ཀྱང་རུང་། གང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཕན་ཆད་ནས་སེམས་དེ་འཇུག་སེམས་ཡིན་ཞེས་གསུངས་པ་ད། བྱས་ཙང་ཀ་སྤྱོད་པ་ལ་སློབ་ཡག་ཐག་བཅད་ནས། ཁ་ཐུག་དེ་ལ་ཉམས་ལེན་བྱ་བའི་དངོས་སུ་ཟིན་ནས་མ་ཟིན་ནས་ག་ལ་སྤྱོད་པ་ལ་སློབ་པར་ཁས་ལེན་དམ་བཅའ་བཞག་ཕན་ཆད་ནས་འཇུག་སེམས། བྱང་ཆུབ་སྨོན་པའི་སེམས་ལས་ནི། ད་སེམས་གཉིས་པོ་དེ་གི་ཕན་ཡོན་ག་འདྲ་ག་འདྲ་ཡོད་རེད་ཟེར་ན། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ད་སྨོན་པའི་སེམས་སྐྱེས་པ་ཙམ་ལ་ཡང་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཐོབ་ཡ། ཅིག་སྡིག་པ་ཟད་ཡ། དེ་འདྲའི་གི་ཨ་ནི་བསོད་ནམས་ཆེན་པོ་ཐོབ་ཡ་རེད་དེ། ཡིན་ནའི་སེམས་བསྐྱེད་ནས་ཨ་ནི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་པའི་འཇུག་སེམས་བསྐྱེད་ནས་འཇུག་སེམས་བསྐྱེད་པའི་ཕན་ཡོན་ནང་བཞིན་ཅིག་ད་ཡོང་གི་མ་རེད་གསུངས་ཡིན་པ་རེད། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ད་ཁོ་ཁས་ལེན་དམ་བཅའ་བཞག་ནས་ཡོང་དུས་ག་ཟེར་རེད་བོད་ཀྱི་རྣམ་མཁྱེན་སྒྲུབ་བསམ་པ་དང་རྣམ་མཁྱེན་ཐོབ་བྱེད་ཀྱི་སྤྱོད་པ་ལ་དངོས་སུ་སློབ་བཞིན་པའི་སྐབས་མ་ཡིན་པ། སེམས་ཕར་ཅིག་ད་གཉིད་ཉལ་བསྡད་པའི་བཟོ་འདྲ་ཅིག་དམིགས་བསལ་གྱི་བོད་ཀྱི་ད་དྲན་ཤེས་རུ་མ་བསྡད་པ་བྱས་ནས་སེམས་འདུག་རྣམ་གཡེང་རུ་ཅིག་གང་བསྡད་ཡོད་པ་ཡིན་ན་ཡང་སྔོན་རྣམ་མཁྱེན་སྒྲུབ་པར་ཁས་ལེན་དམ་བཅའ་གཙང་མ་བཞག་པ་འདི་གི་ཤུགས་དེ་རྒྱུན་མ་ཆད་པ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་འཇུག་སེམས་ཐོབ་ན་དེ་འདྲ་གི་ཕན་ཡོན་ཡོང་གི་རེད། བསོད་ནམས་རྒྱུན་ཆགས་ཡོང་གི་ཡོད་རེད་དེ། སྨོན་སེམས་ཙམ་ལ་དེ་ཡོང་གི་མ་རེད། ཞེས་བསོད་ནམས་དཔག་ཏུ་མེད་པ་ཡོད་རེད་དེ་གསུངས་རེད། དེ་ནས་འཇུག་སེམས་ཀྱི་ད་ཕན་ཡོན་གསུང་གི་ཡོད་རེད། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། ད་སྤྱོད་པ་ལ་སློབ་པར་དམ་བཅའ་ཁས་ལེན། དེ་འདྲ་འདྲ་བའི་ད་སེམས་བསྐྱེད་པའི་དུས་དེ་ནས་བཟུང་སྟེ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། འདི་ནི་འཐད་པ་དང་བཅས་པ། ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ད་ཕན་ཡོན་དཔག་ཏུ་མེད་པ་གསུངས་ཡོད་རེད། ད་དམན་མོས་སེམས་ཅན་དོན་ཕྱིར་ཟེར་ནི་ད་ཉན་ཐོས་རིགས་མ་ངེས་པ། ད་དམན་པ་ལ་མོས་པ་ཉན་ཐོས་ཅིག་རིགས་ངེས་མ་ཡིན་པ། ད་རིགས་མ་ངེས་པ་དེ་ཚོའི་གྲས་དེ་ལ་བཅོམ་ལྡན་འདས་ཀྱིས་ཨ་ནི་ག་སོགས་རེ་བོད་ཀྱི་ཆེད་དུ་གཉེར་ད་དེ་འདྲ་གསུངས་ཡོད་རེད་བ། སེམས་ཅན་དོན་ཕྱིར་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། སེམས་ཅན་རྣམས་ཀྱི་ད་དེ་ལུང་གི་སྒྲུབ་བྱེད་བྱས། ད་ལུང་གི་ཁུངས་བྱས། ད་དེ་ནས་རིགས་པའི་ཁུངས་འདི་སེམས་ཅན་རྣམས་ཀྱི་ཀླད་ནད་ཙམ། སེལ་ལོ་སྙམ་དུ་བསམ་ན་ཡང་། གནས་སྐབས་གཅིག་དཔེར་ན་སྡུག་བསྔལ་བྱེ་བྲག་པ་གཅིག་ད་སེལ་འདོད་ཀྱི་བློ་སྐྱེས་པ་ཙམ་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ། ད་དེ་བཞིན་གཤེགས་པ་རང་གི་སྔོན་གྱི་ལོ་རྒྱུས་དེ་འདྲའི་མཛའ་བའི་བུ་མོའི་གཏམ་རྒྱུད་ལྟ་བུའི་ནང་ལ་གསལ་ཏེ་ཡོད་རེད། དེ་ལྟ་བུ་རེད། དཔེར་ན་ང་རང་ཚོའི་འཇིག་རྟེན་གྱི་ཁམས་ལ་ཡ། མི་སྙན་གྲགས་ཅན། སྤྱི་སེམས་ཡོད་བསྡད་པ། གཞན་དོན་ལ་ཆེས་ཆེར་བརྩོན་བསྡད་མཁན་དེ་ཚོའི་གྲས་དེ་ཁོ་ ཁོ་སྡུག་བསྔལ་གནས་སྐབས་གཅིག་པ་ཞིག་རེད་པ། ད་སྤྱི་ནས་ནི་ཚེ་འདིའི་སྡུག་བསྔལ་ཙམ་ཟེར་གྱི་ཡོད་རེད་པ། ད་དེ་ཡང་ད་ཅིག་ཕྱི་དངོས་པོའི་མཐུན་རྐྱེན་གྱིས་ཕོངས་པའི་སྡུག་བསྔལ་ཟེར་ཡག་འདྲ་པོ་ད་གཙོ་བོ་དེ་འདྲ་རེད། ཡང་ན་ཅིག་ད་རང་དབང་གིས་ཕོངས་པའི་ད་སྡུག་བསྔལ་ཟེར་ཡག་ད་དེ་འདྲ་གི་དོན་དག་ལ་ཡ་དཀའ་ལས་རྒྱབ་ཤེས་པ་ཅིག་རེད། དེ་ཡང་འཇིག་རྟེན་ལ་བསྔགས་པར་འོས་པ། ཀུན་གྱིས་པའི་མཐོང་ཆོས་ལ་ཡ་པའི་བཀུར་ཡག་བསྟོད་ཡག་དེ་འདྲ་བྱུང་འདུག་ག། མཐོང་ཆོས་ལ་དེ་རེད་ལ། མཐོང་བའི་ཡུལ་དུ་མ་གྱུར་པའི་བསོད་ནམས་དཔག་མེད་ཐོབ་ཡོང་གི་རེད། རེད་པ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། སེལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་སེལ་ནུས་ཤིང་། རེ་རེའང་ཡོན་ཏན་དཔག་མེད་དུ། སྒྲུབ་པར་འདོད་པ་སྨོས་ཅི་དགོས། འོ་འདི་གསུངས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ། ད་སྡུག་བསྔལ་རྒྱུ་ཟེར་ལབ་དུས་ཉོན་སྒྲིབ་དེ་བྱས། ཉོན་མོངས་དེ་བྱས། བག་ཆགས་དང་བཅས་པ་ཟེར་ལབ་དུས་ཤེས་སྒྲིབ་དེ་བྱས། རྒྱུ། ག་ས་ད་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་པའི་གཏན་ནས་སྦྱངས་པའི་ད་རྣམ་མཁྱེན་ས་ལ་ཡང་འགོད་འདོད་ཀྱི་བསམ་པ་སྙིང་ཁོང་རུས་པའི་གཏིང་ནས་བསམ་པ་སྐྱེས་ནས་ནམ་མཁའ་ཇི་སྲིད་ཀྱི་བར་ལ་འགྲོ་བའི་དོན་ལ་བརྩོན་བསམ་པ་ཅིག་གིས་དེ་འདྲའི་བསམ་བློ་ཅིག་བྱུང་པ་ཡིན་ན། ཨ་ནི་ཕན་ཡོན་དཔག་ཏུ་མེད་པ་སྨོས་མི་དགོས་པ་རེད་གསུངས་བཞག། ད་དེ་ནས། ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ང་རང་ཚོ་ཚེ་འདི་ལ་ཨ་ནི་ཕ་མ་ཟེར་དུས་པའི་དྲིན་ཆེན་པོ་རེད། ད་ཕ་མས་བུ་ལ་ཡ་ཧ་ཅང་གི་ད་བརྩེ་བ་ཡོད་རེད། ཡིན་ནའི་བུ་དེ་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་སྦྱང་དྲངས་བསམ་པ་ཅིག་དང་། བག་ཆགས་དང་བཅས་པ་བས་སྦྱངས་ཏེ་རྣམ་མཁྱེན་ས་ལ་འགོད་བསམ་པའི་ཕན་སེམས་དེ་འདྲ་ཅིག་ད་ཡ་ཞེ་དྲག་ཁག་པོ་རེད། དེ་བཞིན་དུ་འཇིག་རྟེན་ན་ཅིག་བུ་གའི་ད་སྤྱིར་བཏང་འཇིག་རྟེན་ཕལ་པས་སྐྱབས་སུ་བརྩི་ཡག་གི་ལྷ་དང་། ཨ་ནི་དྲང་སྲོང་ཆེན་པོ་རྣམས་དང་། ཐ་ན་པའི་འཇིག་རྟེན་བཀོད་པ་པོར་འདོད་པའི་ཚངས་པ་ལ་ཡང་འདི་ལྟ་བུའི་བསམ་པ་ཡོད་དམ། ད་དྲི་བའི་ཟོལ་གྱིས་ཨ་ནི་ད་དགག་ཚིག་ཡིན་པ་རེད། ཚངས་པ་ལ་ཡང་འདི་ཡོད་དམ། རྒྱུ་མཚན་འདི་སེམས་ཅན་དེ་དག་ཉིད་ལ་སྔོན་རང་གི་དོན་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ། སོ་སོ་རང་དོན་མི་བསམ་པ་སུ་ཡོད་མ་རེད། རང་དོན་འབའ་ཞིག་བསམ་བསྡད་མཁན་རང་ཉིད་ཀྱི་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་སྦྱང་རྒྱུ་ཡོད་བསྡད་པ་ཞིག་ངས་ལ་ཤེས་མ་ཤེས་ཐེ་ཚོམ་རེད། གང་ལྟར་ཡིན་ནི། གང་ལྟར་དེ་འདྲ་འདྲ་བོ་ཅིག་དཔེར་ན་གོ་བ་ཙམ་ཆགས་པ་ཡིན་ནའི། རང་ཉིད་ཀྱི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་དགོས་འདུག་བསམ་པའི་བློ་སྐྱེ་ཡ་ཁག་པོ་རེད། རང་དོན་ལ་ཡ་བསམ་མ་ཐུབ་མཁན་ཅིག་གིས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཡ་ཨ་ནི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་བསམ་པའི་བློ་སྐྱེ་ཡ་ཧ་ཅང་ཁག་པོ་རེད་གསུངས་རེད། གཞན་གྱི་དོན་དུ་ག་ལ་སྐྱེ། གཞན་དག་རང་གི་དོན་དུ་ཡང་། མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཅིག་འཁྲུངས། ད་གཞན་དག་ལྷ་དང་མི་དང་དྲང་སྲོང་ཚངས་པ་དང་བཅས་པ་དེ་དག་གིས་ཀྱང་ཨེ་ནི་རང་དོན་ལ་ཡང་དེ་འདྲ་འདྲ་བའི་བསམ་པ་སྐྱེ་མ་ཐུབ་ཡག་གི་བསམ་པ་གཅིག་ཨེ་ནི་ད་ལྟ་ང་རང་ཚོའི་ཅིག་ཕྱིའི་རྐྱེན་དང་ནང་ཕྱིའི་རྐྱེན་དགེ་བའི་བཤེས་གཉེན། ནང་གི་རྐྱེན་སོ་སོའི་དད་པ་དང་མོས་པ་དང་རྣམ་དཔྱོད་ཀྱི་ཤེས་རབ་དང་དེ་འདྲ་ལ་བརྟེན་ནས་སེམས་འདི་འདྲ་ཅིག་ལ་ཡ་ཡིད་སྨོན་ཞིག་སྐྱེས་ནས་གོ་བ་ཅིག་ཆགས། སེམས་འདི་འདྲ་ཞིག་སེམས་འདི་འདྲ་ཞིག་སྐྱེ་རོགས་བྱས་ན་བསམ་པའི། སེམས་དེ་ལ་ཡ་པའི་སྙིང་ཁོང་རུས་པའི་གཏིང་ནས་ད་ཅིག་ཐང་བའི་སེམས་རུ་བའི་དེ་འདྲའི་ཅིག་ད་སྐྱེ་ཐུབ་པ་དེ་སྔ་ན་མེད་པའི་རྨད་ཅིག་འཁྲུངས་གསུངས་རེད་ཤག་ད་དེ་གཞུག་དེ། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། ད་དངོས་གནས་རེད། སེམས་ཅན་མཐའ་དག་ཨ་ནི་བདེ་བའི་མགྲོན་དུ་གཉེར་ནས། དེ་མཐའ་དག་ཨ་ནི་གནས་སྐབས་ཨ་ནི་མངོན་མཐོ་ལ་བཀོད། མཐར་ཐུག་ངེས་ལེགས་ལ་བཀོད། འཕྲལ་དུ་མི་ཚེ་གཅིག་ནང་ལ་ཡིན་ནའི་སྡུག་བསྔལ་གང་ལྟར་སྒོ་མཐའ་དག་ནས་ད་སྡུག་བསྔལ་སེལ་ཡག་ལ་ཅིག་བརྩོན་ཡག་ཅིག་དེ་ཡིན་དུས་ཙང་ནས་རང་བཞིན་གྱིས་ད་འགྲོ་བ་ཀུན་གྱི་དགའ་བའི་རྒྱུར་གྱུར་པ་རེད། འགྲོ་བ་ཀུན་གྱི་དགའ་བའི་རྒྱུ་རེད་དོ། སྟོང་ཉིད་ཀྱི་ལྟ་བ་ཟེར་ལབ་དུས་དཔེ་མ་སྲིད་པའི་ཟབ་པོ་རེད་དེ། རྩོད་པ་ཡོད་རེད་པ། ད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལབ་ན་ད་ཆད་ལྟ་ལ་འགྲོ་གི་ཟེར་ནས། ཨ་ནི་ད་རྒྱུ་འབྲས་བྱ་བྱེད་བཞག་ཤེས་ཀྱི་མི་འདུག་ད་འདི་ཀུན་རང་བཞིན་གྱིས་སྟོང་ན་ཨ་ནི་གང་ཡང་འཐད་ཀྱི་མ་རེད་ཟེར་ནས་ད་རྩོད་པ་ཡོང་བསྡད་ཀྱི་འདུག་ག་དེ་ཚོའི་རྩོད་པ་རྩོད་མཁན་དེ་དུས་དཔེར་ན་རྒྱ་གར་མཁས་པའི་དབང་པོ་དེ་ཚོ་རེད་པ། ད་མཁས་པའི་དབང་པོ་དེ་ཚོ་གྲས་ཀྱིས་ད་རྩོད་ཡོང་གི་འདུག་ག་ ཟླ་བ་གྲགས་པས་དེ་ལ་ཡང་པའི་གསལ་བཤད་གནང་རིན་གནང་ཚད་ཆགས་འདུག་ག་ད་བྱང་ཆུབ་སེམས་ཟེར་ཡ་དེ་སུས་རྩོད་པ་ཡོད་རེད། རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡག་གི་བསམ་བློ་ཞིབ་ཞིབ་བཞག་ཧོ། དེ་འདྲ་ཡིན་དུས་འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་ཀུན་གྱི་རྩིར་གྱུར་པ། ད་ཀུན་ལ་ཕན་བདེ་སྒྲུབ་ཀྱི་ཡིན་ཟེར་ཡག་གི་ད་བསམ་པ་དེ་འདྲ་ཞིག་ཡོང་ཡིན་དུས་ཙང་ནས། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་དང་། གཞན་ཡང་ཡིན་ནི་ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། འདི་མདོ་ཏིང་ངེ་འཛིན་རྒྱལ་པོའི་ནང་འདི་གསུངས་བཞག་ལུང་ཅིག་བྱེ་བ་ཁྲག་ཁྲིག་གཏམས་པའི་ཞིང་དག་ན། ཞིང་ཁམས་པའི་བྱེ་བ་ཁྲག་ཁྲིག་ནང་ལ་ཨེ་ནི་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ལ། ཨེ་ནི་མཆོད་པ་རྣམ་པ་དཔག་ཏུ་མེད་པ། སྐྱེས་མཆོག་རྣམས་ལ་ཉིན་རེ་བཞིན་དུ་དུས་ཡུན་རིང་པོ་བའི་མཆོད་པའི་བསོད་ནམས་ལས། ཉམ་ཐག་པའི་སེམས་ཅན་ལ་ཡང་ཨེ་ནི། བྱམས་པའི་སེམས་སྐད་ཅིག་ཙམ་སྐྱེས་པ་ཡིན་ན་འདི་ཕན་ཡོན་ཆེ་རེད་གསུངས་པ། དེ་འདྲ་ཡིན་དུས་ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས་ཟེར་ཏེ་གསུངས་རེད། བྱས་ཙང་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད་དེ། བཅོམ་ལྡན་འདས་ལ་དད་པ་བྱས་ན་དཔེ་བསོད་ནམས་ཐོབ་ཀྱི་རེད་བསམ་པ་ཅིག་ང་ཚང་མ་སེམས་ལ་དྲན་གྱི་འདུག་ག་ཡིན་ནའི་སེམས་ཅན་ལ་ཡ་ད་སྙིང་རྗེ་སྒོམ་བྱམས་པ་སྒོམ་ན་ད་ཞེ་པོ་ཅིག་རླབས་ཆེན་པོ་ཡིན་པ་དེ་ཅག་ཤེས་ཀྱི་མི་འདུག་ག་དེ་ང་ཚོ་ཤེས་དགོས་པ་རེད། ཁྱེད་རང་ཚོ་ནི་ཡིད་ཆེས་པ་དང་ཅིག་བླ་མ་དང་སངས་རྒྱས་ལ་ཡ་ཨ་མི་ཐོབ་ཨ་མི་ཐོབ་ཟེར་ཞིབ་ཟེར་དེ་འདུག་ག་དེ་བསོད་ནམས་ཐོབ་ཀྱི་བསམ་དྲན་གྱི་འདུག་ག་ད་སེམས་ཅན་ཉམ་ཐག་པ་ཅིག་ལ་ཡ་ཁྱད་གསོད་བྱས་མགོ་སྐོར་དང་དབང་ཡོད་བྱས་དཔེ་ཐབས་སྐྱོ་བ་རེད་འདུག་ག་ད་དེ་ནས་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ད་སེམས་ཅན་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པ་ཞེ་པོ་ཅིག་དེ་སྐྱེས་ནས་སྐྱེ་དགོས་ཀྱི་མི་འདུག་ག་སེམས་ཅན་སོ་སོ་སོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་བློ་རང་ངང་གིས་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་འདོད་ཡག་ཚང་མས་བྱེད་བསྡད་ཀྱི་ཡོད་རེད། ད་དེ་བ་སོ་སོ་བས་དེ་སེམས་ཁུར་གནང་དེ་སོ་སོ་སྡུག་གྱོང་ལྐུགས་པའི་སོ་ད་བྱབ་ཆུང་བཟོ་ཅིག་མ་རེད་པས་ལབ་ན་མ་རེད། རེད་བ། སེམས་ཅན་ཚོ་སྡུག་བསྔལ་འདོར་འདོད་ཀྱི་བློ་ང་རང་ལ་ཡོད་པ་ནང་བཞིན་ཡོད་རེད་དེ། ཡིན་ནའི་ཨ་ད་བར་དུ་ག་རེ་བྱས་སོང་ད། བདེན་འཛིན་ལ་ཡ་བློ་གཏད་བཅོལ། རང་གཅེས་འཛིན་ལ་ཡ་མགོ་བཏགས་ཞུས་ནས་ཁ་ཐུག་འདི་བར་དུ་མི་འདུག་བ། སྐྱོ་བོ་ཞེ་པོ་ཅིག་བསྡད་འདུག་བ། མི་འདོད་པའི་སྡུག་བསྔལ་ཟམ་མ་ཆད་པ་བྱུང་འདུག་བ། ཆུ་ཡི་གཉེར་མ་ནང་བཞིན་འཛེག་རྒྱུ་མེད་པ་ཞིག་འདུག་བ། གཅིག་ནོར་བ་རེད་ད། ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ག་ས་སྡུག་བསྔལ་མི་འདོད་པ། བདེ་བ་འདོད་པ་ཅིག་ཐོག་མ་མ་ནས་ཡོད་རེད་དེ། ཡིན་ནའི་བྱེད་སྟངས་ཁོ་ནོར་བ་བྱས། ད་གཅེས་འཛིན་གཉིས་དང་ག་ས་རང་གཅེས་འཛིན་དང་བདེན་འཛིན་ལ་ཡང་ད་ང་ཚོ་བློ་སྙིང་བྲང་གསུམ་གཏད་པའི་འབྲས་བུ་ལ་ཁ་ཐུག་དེ་མ་གཏོགས་མེད་པ་རེད། སོ་དེ་འདྲ་ཡིན་དུས་སེམས་ཅན་གཞན་ནམ་མཁའི་མཐས་གཏུགས་སེམས་ཅན་དེ་ཡི་དེ་བདེ་བ་འདོད་འདོད་བདེ་བ་འདོད་པ་དང་སྡུག་བསྔལ་འདོར་འདོད་ཀྱི་བློ་ད་ཡོད་རེད་དེ། ཡིན་ནའི་བྱེད་སྟངས་རུ་ཁོ་བེད་ཁར་ད་ཁ་ཕྱིར་ལོག་བྱས་འདི་འདྲ་ཡོད་པ་ཡིན་དུས་ཙང་ནས་ད་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གང་ལྟར་གཅེས་འཛིན་དང་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་ཡང་ཡིད་ཆེས་བློས་འགེལ་བློ་སྙིང་བྲང་གསུམ་བསྟན་པ་ཡིན་དུས་ཙང་ནས་འབྲས་བུ་སྡུག་བསྔལ་འཛད་རྒྱུ་མེད་པ་ཅིག་ད་བློ་འདི་ཉིད་ལ་མ་དོར་བར་དུ་འབྲས་བུ་སྡུག་བསྔལ་ཟམ་མི་ཆད་པ་ཅིག་ཡོང་ཡ་རེད། ད་འདི་རེད་ཤག་རང་གི་བདེ་བ་དགྲ་ལྟར་འཇོམས། འོ་དེ་འདྲ་ཡིན་དུས་སེམས་བཟང་པོ་སྐྱེ་ཡ་དེ་རྒྱུ་མཚན་འདུག་ག་ད་ཡང་འདི་འདྲ་ཞིག་དྲན་གྱི་འདུག་ག་ཡང་། ད་ང་སངས་རྒྱས་མ་རྒྱས་ཁྱད་ཟེར་ཡོད་མ་རེད། སངས་རྒྱས་ཟག་ཏོ་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ག་སོགས་རེད་བ་གི་སྐུ་བཞིའི་བདག་ཉིད་རེད། སེམས་ཅན་གྱི་དོན་བི་གི་དུས་སུ་བབ་པ་བྱས་ན་བཅོམ་ལྡན་འདས་ཀྱིས་ཏན་ཏན་གནང་གི་རེད། ད་ང་སངས་རྒྱས་མ་རྒྱས་ཁྱད་ཟེར་རང་གི་མི་འདུག་ད་ང་རང་གཙུག་གུར་དུ་བསྡད་ཤ་ནས་འདྲི་ཡ་སོར་དྲན་འདུག་ག་ཡང་བློས་ཟུར་ཡ། དེའི་རེད་མི་འདུག་ཡང་། བཅོམ་ལྡན་འདས་ཁོ་རང་གི་ག་སོགས་རེད། གདུལ་བྱ་དེ་ཡིད་དེ། སེམས་ཅན་ཐམས་ཅད་ཆགས་ཡོད་མ་རེད། སེམས་ཅན་ཉུང་ཤས་ཤིག་རེད། དེ་ག་རེ་ཆགས་པ་རེད། སངས་རྒྱས་ཁོ་རང་གི་ཐུགས་རྗེས་མ་འདང་བ་རེད་པས། ག་རེ་བྱས་པ་རེད་ཟེར་ན་སངས་རྒྱས་ཀྱི་ཐུགས་རྗེས་མ་འདང་བ་མ་རེད་དེ། ལས་འབྲེལ་ཡོད་བསྡད་པ་འདི་ཁོ་རང་ཉུང་ཤས་ཤིག་མ་གཏོགས་ཡོང་མི་འདུག་བ། ལས་འབྲེལ་ཡོད་བསྡད་པ་འདི་དེའི་ཚེ་དེའི་དུས་བཅོམ་ལྡན་འདས་འཁོར་ལ་སྐྱེས་པ་རེད་པ། བཅོམ་ལྡན་འདས་ཀྱི་སྐུ་མཇལ། གསུང་ཐོས། ཉམས་ལེན་བྱེད་ཡ་བྱུང་བ་རེད་པ། ལས་འབྲེལ་ཡོད་པ་འདི་བྱེད་ཐུབ་འདུག་མ་གཏོགས་ལས་འབྲེལ་མེད་པ་ཆགས་མི་འདུག་བ། ཟེར་དེ་འདྲ་ཡིན་དུས་ང་རང་ཚོ་ངོས་ནས་ཆ་བཞག་ནས། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ཐུབ་རོགས་བྱས་ན། ས་ལམ་གྱི་རྟོགས་པ་ཞིག་སྐྱེ་རོགས་བྱས་ན། ང་དང་ལས་འབྲེལ་ཡོད་བསྡད་པའི་སེམས་ཅན་གང་འཚམ་ཅིག་ལ་ཡ་ངས་ཏན་ཏན་བཅོམ་ལྡན་འདས་ལས་ལྷག་གི་ཕན་ཐོགས་བྱེད་ཐུབ་ཡ་ཏན་ཏན་ཡོང་སྲིད་ཡ་རེད་འདུག་བ། དེ་འདྲ་བྱེད་དུས་རྒྱུ་མཚན་ཞིག་འདུག་བ། ང་རང་སངས་རྒྱས་གོ་འཕང་ཐོབ་ན་སེམས་ཅན་མང་པོ་ཅིག་ལ་ཡ། རང་སངས་རྒྱས་གོ་འཕང་ཐོབ་མ་ཐོབ་དེ་སེམས་ཅན་མང་པོ་ཅིག་ལ་ཕན་ནུས་ཡོང་ཐུབ་འདུག་བ། དེ་འདྲ་དྲན་ཡོང་གི། གཞན་ཡང་བཅོམ་ལྡན་འདས། ད་ག་ས་དེ། སྡེ་པ་གཞུང་ཞུ་དོ་སྡེ་སྲིད་མགོ་ལེབ་པའི་ཅིག་རེད། དེ་ལས་གདན་ཁྲི་འོག་གི་བསྔོ་སྨོན་གཏོང་གཏོང་ཁྱོག་ཞིག་སོང་སར་བྱས་བྱས། དེ་གོ་གི་བས་ཕྱིན་གི་བས། ཅི་ནི་བཤད་བས་ཅི་ནི་བཤད་དགོས་མ་རེད། ད་ཡུལ་ཤང་འགྲིག་རེད། ད་འདི་ཞུ་གི་དེ། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་ལྡན་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲའང་ག་ལ་ཡོད། དངོས་གནས་རེད། ད་སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཕྱོགས་དང་རིས་སུ་མ་ཆད་པ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཕྱིན་ཆད་ཚང་མ་ལོག་ད་སྡུག་བསྔལ་མཐའ་དག་སེལ་བ་ཞིག་བྱེད་ཀྱི་ཡིན་ཟེར་ཡ་ཅིག་གི་བློ་ཅིག་སྐྱེས་བྱས། ད་ཨ་ནི། དེ་འདྲ་འདྲ་བའི་གང་ཞིག་བདེ་བས་ཕོངས་པ་དང་སྡུག་བསྔལ་མང་ལྡན་དེ་དག་ལ་བདེ་བ་ཀུན་གྱིས་ཚིམ་པར་བྱེད་པ། སྡུག་བསྔལ་ཐམས་ཅད་གཅོད་པར་བྱེད་ཅིང་། དེ་ཡང་གླེན་པ་གཏི་ཐུག་ཅིག་གིས་ད་ག་ཚོད་ད་གླེན་པ་གཏི་ཐུག་ཟེར་བ་རེད། ད་ག་ད་བསམ་པ་བཟང་པོ་བྱབ་ཆུང་ཅིག་གིས་ཇོ་བཟང་རུ་ཅིག་གིས་ཕན་པ་སྒྲུབ་པ་ཅིག་རེད་མི་འདུག་བ། ད་རྒྱུ་འབྲས་ཀྱི་རྟེན་འབྱུང་ནས་བྱས་ཏེ། ཨ་ནི་རྟེན་འབྲེལ་ཕྲ་མོ་ལ་བར་དུ་ཡར་ཁྲིད་ནས་གང་ལྟར་བདག་ཏུ་འཛིན་པའི་བདེན་འཛིན་ལ་གཉེན་པོ་ཆ་ཚང་འགྲོ་ཐུབ་ཡ་ཅིག་ཤེས་སོང་ང་། དེའི་གྲོགས་དང་བཅས་པའི་སྒོ་ནས་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ཡར་རྒྱས་བཏང་ནས་རང་གཅེས་འཛིན་ལ་ཡར་ཏག་ཏག་གཉེན་པོ་བྱེད་མཁན་ཅིག་དེ་འདྲ་ཅིག་གི་ད་ལམ་བསྟན་ཡ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། གཏི་མུག་ཀྱང་ནི་སེལ་བྱེད་པ། གཏི་མུག་ལ་གཉིས་བཞག་ཆོག་མི་འདུག་གས། ཇི་ལྟ་བའི་དོན་ལ་རྨོངས་བསྡད་པའི་གཏི་མུག་ཇི་སྙེད་པའི་དོན་ལ་རྨོངས་བསྡད་པའི་གཏི་མུག་བཞག་ཆོག་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གཏི་མུག་གམ་རྨོངས་པ་ལ། ཐབས་ཀྱི་ཆ་ལ་རྨོངས་པ། ཤེས་རབ་ཀྱི་ཆ་ལ་རྨོངས་པ་ཡོང་གི་རེད་བ། ད་དེའི་དེ་ལ་ཡང་དངོས་གནས་རང་གནས་བྱང་ཆུབ་སེམས་དཔའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་ལས་ཐོན་པའི་ཨ་ནི་ག་ཚོད་རེད་པའི་གསུང་གི་ཕྲིན་ལས་འདི་གིས། ད་ཆོས་སེམས་པ་བྱང་འགྲོ་གསུང་གི་ཕྲིན་ལས། གསུང་གི་ཕྲིན་ལས་འདི་གིས་ད་གཞན་དོན་སྒྲུབ་ཡ་དེ་ཧ་ལས་པ་རེད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། སྐྱབས་མེད་པ་མགོན་མེད་པ་རྣམས་ཀྱི་སྐྱབས་དང་དཔུང་གཉེན་ཨ་ནི་བཤེས་གཉེན་དམ་པ་སེམས་དེའི་མཐུ་ལ་བརྟེན་ནས་ཡོང་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་དེ་འདྲའི་བཤེས་ཀྱང་ག་ལ་ཡོད། དེ་ལ་བརྟེན་ནས་རང་གི་ཆེད་དུ་གཉེར་ནས་ང་ལ་བྱང་ཆུབ་སེམས་བསྒོམས་ན་བསོད་ནམས་ཐོབ་ཀྱི་རེད་བསམ་ནས་བྱང་ཆུབ་སེམས་བསྒོམས་པ་མ་རེད་དེ། ཡིན་ནའི་བྱང་ཆུབ་སེམས་བསྒོམས་པའི་ལག་རྗེས་ལ་བསོད་ནམས་ཉིན་རེ་བཞིན་དུ་འཕེལ་ཡོང་བྱུང་གི་རེད། བསོད་ནམས་དེ་འདྲའང་ག་ལ་ཡོད། ཨོ་དེ་གསུངས་ཤག་ད་དེ་བཞག་ཤག